ད་ང་ཚོ་བརྗོད་བྱ་གཉིས་པ་ལ་ཕབ་འགྲོ། རྣམ་པ་ཚོ་གང་མང་མང་ཤེར་བྱེད་བཞག་རོགས་བྱེད། ད་མ་ཤེས་ངས་བཤད་ཚར་བའི་རྗེས་ལ་ཡིན་ང་ཚོ་རོགས་པ་ཚོ་ཡིས་འདི་ཡུ་ཊུབ་ནང་ལ་བླུག་གི་རེད། རྣམ་པ་ཚོ་ར་ཁོང་ཚོ་ཡིས་བླུག་གི་རེད། རྣམ་པ་ཚོ་ཡང་ཡུ་ཊུབ་ནང་ལ་གཟིགས་ན་འགྲིག་གི་རེད། ད་ལྟ་གཟིགས་མ་ཐུབ་པ་ཡིན་ན་ར་ཡུ་ཊུབ་ནང་ཁོང་ཚོ་དུམ་སྙིང་དེ་ལས་སྟབས་བདེ་བཟོ་གི་རེད་ར། ད་གཉིས་པ་དེ་ཁ་སང་ད་སྤེན་པ་ཚེ་རིང་ད་ལྟ་ཀྲོ་རོན་ཊོ་ལ་ཕེབས་བསྡད་ཡོད་རེད། ཀྲོ་རོན་ཊོ་ལ་ཕེབས་པ་དེ་ལ་ང་ལ་དགག་པ་གང་ཡང་མེད་རེད་བ། ཁོ་རང་གི་ལས་འགན་རེད། ད་ལྟ་ངས་དུ་བསམ་པ་ཡིན་ན་ཁོ་རང་ཀྲོ་རོན་ཊོ་ལ་ཕེབས་དེ་ད་བཀའ་ཤག་གོང་མ་སྐུ་ངོ་སྲིད་ཟུར་བཀའ་ཟུར་ཁེ་ན་ཌ་གཞུང་ནས་ང་ཚོ་ལ་ཨ་རི་ཌོ་ལར་ཁེ་ན་ཌ་ཌོ་ལར་དགོངས་དག་ལོ་རེ་ལ་ས་ཡ་རེ་རེ་དུས་ཀྱི་ཡོང་ཡས་ཡོད་པ་ཅིག་ཡོང་འབབ་ཅིག་བཟོས་བཞག་འདུག་ཨ། འདི་ད་ཕལ་ཆེར་ཆད་འགྲོ་གི་འདུག་ཆད་མི་སྲིད། ད་དུས་ཚོད་ཚང་འགྲོ་གི་འདུག་དུས་ཚོད་ཚང་ད་འདི་བརྗོད་སྐྱོང་བྱེད་དགོས་དུས་ཨ་ནི་སྤེན་པ་ཚེ་རིང་འདིའི་ཆེད་དུ་སླེབས་རེད་བསམ་གི་འདུག་ཁ་སང་གྲོས་ཚོགས་ནང་ལ་ཁོ་རང་གིས་གསུངས་སོང་། ད་ང་ཚོ་ལས་ཀ་ཅིག་འགྲོ་བསྡད་ཡོད་ཟེར་དེ་འདྲ་ཡིན་དུས་དེ་ཅིག་ཕེབས་རེད་བསམ་གི་འདུག་དེ་ནི་ཡག་པོ་རེད་རེད་བ། བོད་གཞུང་ལ་པེ་ཤག་གོ་ཁ་སང་སྤེན་པ་ཚེ་རིང་གིས་གྲོས་ཚོགས་ནང་ལ་ག་རེ་ལབ་སོང་ལབ་ན། རོགས་སྐྱོར་ཚང་མ་ཆད་པ་ཡིན་ན་བོད་གཞུང་འདི་ལོ་གཅིག་ཁུངས་འཁྱོལ་མ་འཁྱོལ་ཅིག་རེད་ཅེས་ཁོ་རང་བཤད་སོང་། རྣམ་པ་ཚོ་དོ་སྣང་བྱུང་ཡོད་རྒྱུ་རེད། སོང་ཙང་རོགས་སྐྱོར་ཚང་མ་ཆད་སོང་ན་ལོ་གཅིག་ཁུངས་འཁྱོལ་མ་འཁྱོལ་རེད་ཟེར་དུས་ང་ཚོ་ཞེ་པོ་ཅིག་གནས་སྟངས་ཛ་དྲག་འདྲ་བོ་ཅིག་རེད་ད། རོགས་སྐྱོར་ནི་ཉུང་དུ་ཉུང་དུ་འགྲོ་གི་འདུག་བ། དེང་སང་དུས་ཚོད་ལ་ཚང་མ་ཉུང་དུ་ཉུང་དུ། ད་སྔོན་མ་ནང་བཞིན་གྱི་གཅིག་གཅིག་ལ་རོགས་པ་བྱེད་ལས་དེ་ལས་སླ་པོ་ཡོད་མ་རེད། དེ་ཞེ་པོ་ཉམ་ཐག་སྐྱོ་བོ་དེ་འདྲ་ཡིན་ན་མ་གཏོགས་ང་ཚོ་རོགས་པ་ཁག་པོ་ཡིན་དུས་ཨ་ནི་ཁྱེད་ཚོ་ད་མུ་མཐུད་ནས་དགོས་གལ་ཆེན་པོ་འདི་བྱས་ཕེབས་རེད་བསམ་གི་འདུག་དེ་ང་དགག་པ་གང་ཡང་མེད་རེད་བ། ཨ་ནི་ད་ག་ནང་བཞིན་གྱི་ད་ཁོ་རང་སྐྱེ་དམན་ཐུག་པ་སྤུ་གུ་ཐུག་པ་ལས་དེ་ང་དགག་པ་གང་ཡང་མེད། ཁོ་རང་སྐྱེ་དམན་ད་བློ་བཟང་སེང་གེ་འདྲ་བོ་ཡིན་ན་མི་སྐྱེ་དམན་དང་སྤུ་གུ་ཚང་མ་རྡ་རམ་ས་ལ་ཕར་སྐྱེལ་དང་སྤུ་གུ་ཚོ་དཔེ་སྟོན་སློབ་གྲྭ་ལ་བཅུག་དངོས་གནས་ཅིག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་རྡ་རམ་ས་ལ་ལ་བཞུགས་བསྡད་འདུག་ད་སྤེན་པ་ཚེ་རིང་འདྲ་བོ་ཡིན་ན་མི་བསམ་བློ་གཉིས་བཏང་ནས་བསྡད་མཁན་དེ་ཡིན་དུས། ཁོ་རང་སྐྱེ་དམན་ཐུག་སྤུ་གུ་ཐུག་ཆོག་མ་ལབ་ན་ང་ཚོ་འགྲིག་མ་རེད། ཨ་ནི་ཁོ་རང་རླུང་ལ་ཁ་སང་ཉི་མ་གཅིག་ཡོད་ག་རེ། ང་སྐྱེ་དམན་སྤུ་གུ་ཐུག་ཆོག་མ་རེད་ཟེར་རླུང་ཤུགས་ངར་ནས་བཀའ་བཀྱོན་བཏང་ཡ་ཅིག་ཡོད། ཁྱེད་ཚོ་བརྙན་ཅིག་ཡོད། རྗེས་སུ་དྲ་རྒྱ་ན་འོ་འདི་ཚོ་གཟིགས་དང་ར། དེ་འདྲ་ཡིན་དུས་འདི་ང་ཁྱེད་ཞུ་ཡས་གང་ཡང་མེད། ད་ཡིན་པ་ན་ཁ་སང་ཁོ་རང་གི་སྐད་ཆ་འདི་ཚོ་ང་ཁོ་རང་གི་གཏམ་བཤད་ཆ་ཚང་དང་ཉན་མེད། ག་ཟེར་ན་ཁོ་རང་གི་གཏམ་བཤད་དེ་བས་ཆུ་ཚོད་2་གནང་སོང་ར། དུས་ཚོད་2་དུས་ཚོད་འོ་ར་མེད་ར། ཡིན་ན་ངས་ད་མང་ཚོགས་ཀྱི་དྲི་བ་དྲིས་ལན་བཏང་རྒྱུ་ཚོ་ཉན་པ་ཡིན། དྲི་བ་དྲིས་ལན་བཏང་ན་འདི་ན་ད་སྐད་ཆ་གཅིག་ངས་ག་རེ་མཐོང་བ་ཟེར་ན་སྐད་ཆ་གཅིག་ཞེད་སྣང་ཚ་བོ་ཅིག་བཤད་ཤག་ཞེད་སྣང་ཚ་བོ་ཡིན་པ་མ་ཚད་ཁོ་རང་གིས་སྔོན་མ་བཤད་བཞག་པའི་སྐད་ཆ་ཚོ་རྦད་འགལ་བ་ཡིན་པའི་སྐད་ཆ་ཞིག་འདུག་ར། འདི་ག་རེ་ལབ་ན་འདི་འདི་རེད་འདི། ཨ་ནི་སྤྱི་ཚོགས་ནང་ལོགས་ལ་འདྲ་མི་འདྲ་བཤད་བསྡད་མཁན་མང་པོ་ཞིག་འདུག་ད་དེ་ཚོ་གཟབ་གཟབ་བྱེད། ངས་ཟེར་ན་ཉི་མ་གཅིག་མྱངས་ཡོང་ང་། ཡང་མྱང་གི་རེད་ད། མི་གཞན་པའི་གི་སྡུག་པོ་བཏང་ནས་མ་བསྟན་ན་ལས་རྒྱུ་འབྲས་ཀྱི་བློས་བཏང་གི་མ་རེད་ད། དེ་དང་འདི་སྐད་ཆ་འདི་ལ་ང་ཚོ་བསམ་བློ་བཏང་དགོས་གཉིས་ཡོད་རེད་ཡ། བསམ་བློ་བཏང་གཉིས་ག་དང་པོ་ཁོ་རང་ག་ལ་ལབ་ན། སྤྱི་ཚོགས་ནང་འདྲ་མི་འདྲ་བཤད་མཁན་ཚོ་གཟབ་གཟབ་བྱེད་མྱངས་ཡོང་ང་ལ་དེ་བར་དུ་གཅིག་རེད། དེ་ད་ཁོ་རང་གིས་གང་ལྟར་མ་ལྟར་མི་དེ་ཚོ་ལ་ཅིག་ནག་པོ་ར་བྱེད་དགོས་བསམ་གི་ཡོད་རེད་ཡ། དེ་ནས་ལམ་སང་སྐད་ཆ་དེ་ཁོས་འགྱུར་བ་འདྲ་བྱས་བ་ལ་ལས་རྒྱུ་འབྲས་ཀྱི་མྱངས་ཡོང་ང་ཟེར་སྐད་ཆ་དེ་བཤད་ཀྱི་འདུག་ཁྱེད་རང་ཚོ་སྐད་ཆ་དེ་ཚོ་ཡག་པོ་ཅིག་སྒོ་ནས། ངས་འདི་ལ་ཉེས་ཅིག་བཏང་། མང་པོ་ཞིག་འདུག་ད་དེ་ཚོ་གཟབ་གཟབ་བྱེད། ངས་ཟེར་ན་ཉི་མ་གཅིག་མྱངས་ཡོང་ང་། ཡང་མྱང་གི་རེད་ད། ཉི་མ་གཅིག་མྱངས་ཡོང་བ་མྱང་གི་རེད་ད་ཟེར་གྱི་འདུག་དེ་ག་ལ་ཡོད་རེད་ཟེར་དེ་དྲི་བ་འདི་རེད་ད། མྱངས་ཡོང་བ་མྱང་གི་རེད་ཟེར་ཁོ་རང་གིས་ཨ་ནི་སྡེ་བ་སྙན་ཞུ་འདྲ་བརྒྱབ་བྱས་སྤྱི་ཚོགས་ནང་སྐད་ཆ་བཤད་མཁན་ཚང་མ་མེད་པ་བཟོ་བའི་འཆར་གཞི་ཡོད་ལབ་ཀྱི་ཡོད་རེད། གཞན་པ་ག་རེ་མྱང་གི་རེད་ར། གཅིག་དེ་རེད། གཉིས་ནས་ག་རེ་ལབ་ན། སྤྱི་ཚོགས་ནང་སྐད་ཆ་བཤད་མཁན་མང་པོ་ཞིག་འདུག་ལབ་རེད། སྤྱི་ཚོགས་ནང་སྐད་ཆ་བཤད་མཁན་མང་པོ་ཡོད་ན་སྤྱི་ཚོགས་ནང་སྐད་ཆ་བཤད་མཁན་དེ་ཚོ་ལ་ཁོ་གིས་ཇུས་གཏོགས་ག་རེ་བྱེད་ཀྱི་མེད་ཅེས་ཁོ་རང་སྔོན་མ་བཤད་ཡོད་རེད་ར། དེ་རྣམ་པ་ཚོ་ལ་ངེད་ཀྱིས་ཁོ་རང་བཤད་པའི་སྐད་ཆ་ཞིག་བཏང་དགོས་ར། སུ་ཐུག་གི་ཡོད་མེད་ལ་མ་ལྟོས་པའི་སྒོམ། ཁོ་རང་སྐད་ཆ་བརྗོད་དེ་བརྗོད། ཚུལ་གྱི་འདིའི་ནང་ལོགས་ལ་ཡང་ང་ཚོས། སུ་ཐུག་གི་ཡོད་མེད་ལ་མ་ལྟོས་པའི་དགོན་པ་ཚོ་ནི་ཧི་མ་ལ་ཡའི་རི་རྒྱུད། ཁོང་ག་རེ་བཤད་པ་ཡིན་ན་འདི་ཡ་ཞིག་མ་བཏང་རེད། འདིར་བསྡད། ལ་ག་རེ་བཤད་ཡོད་ནའི་མི་གཅིག་ཡིན་པ་ཡིན་ནའི་བཀའ་ཤག་ཡིན་ནའི་རེད། ལས་ཁུངས་སོ་སོ་འབྲེལ་ཡོད་ལ་ཡིན་པ་ཡིན་ནའི་དྲི་བ་བཏང་པ་ཡིན་ན་ང་ཚོ་ལན་རྒྱག་གི་རེད། སྤྱི་ཚོགས་དྲ་རྒྱ་ནང་ལ་ལྟ་བ་བརྒྱ་དང་སྟོང་བཤད་པ་ཡིན་ནའི་ང་ཚོ་ཡག་པོ་བྱེད་མ་རེད། སྤྱི་ཚོགས་དྲ་རྒྱ་ལན་རྒྱག་དགོས་བྱུང་ན་ཉི་མ་གང་ན་སྤྱི་ཚོགས་དྲ་རྒྱ་ལྟ་མ་ཚར་མ་ཚར་ཅིག་ལས་ཀ་བྱེད་ཐུབ་ས་མ་རེད་པ། ག་རེ་བཤད་ཡོད་ནའི་མི་གཅིག་ཡིན་པ་ཡིན་ནའི་བཀའ་ཤག་ཡིན་ནའི་རེད། ལས་ཁུངས་སོ་སོ་འབྲེལ་ཡོད་ལ་ཡིན་པ་ཡིན་ནའི་དྲི་བ་བཏང་པ་ཡིན་ན་ང་ཚོ་ལན་རྒྱག་གི་རེད། སྤྱི་ཚོགས་དྲ་རྒྱ་ནང་ལ་ལྟ་བ་བརྒྱ་དང་སྟོང་བཤད་པ་ཡིན་ནའི་ང་ཚོ་ཡག་པོ་བྱེད་མ་རེད། སྤྱི་ཚོགས་དྲ་རྒྱ་ལན་རྒྱག་དགོས་བྱུང་ན་ཉི་མ་གང་ན་སྤྱི་ཚོགས་དྲ་རྒྱ་ལྟ་མ་ཚར་མ་ཚར་ཅིག་ འོ་འདི་སྐད་ཆ་དེ་རྣམ་པ་ཚོ་བསམ་བློ་ཞིག་བཏང་ནས་ཁོ་རང་ག་ལབ་འདུག་ད་མདུན་ལ་ཐོན་ནས་སྐད་ཆ་བཤད་ན་རེད། བཀའ་ཤག་ལ་དྲི་བ་ཞུ་ཡི་གེ་ཐོག་ནས་དྲི་བ་བཏང་ན་ལན་རྒྱག་གི་ཡིན། གཞན་པ་སྤྱི་ཚོགས་དྲ་རྒྱ་ལ་ག་ཚོད་བཤད་ན་ང་ཚོ་ཡག་པོ་རྒྱག་གི་མ་རེད་ལབ་གི་ད། དེ་སྐད་ཆ་དེ་བཤད་འདུག་ལོ་གཅིག་འགྲོ་གི་རེད་ད། ཡག་པོ་རྒྱག་གི་མེད་གཅིག་ལབ་གི་རེད། ད་ཁ་སང་འགྲོ་འགྲོ་ག་ལབ་གི་རེད། སྤྱི་ཚོགས་དྲ་རྒྱ་འདྲ་མི་འདྲ་བཤད་མཁན་ཚོས་ད་གདུག་རྩུབ་ཟིན་ན་ཡག་གི་རེད། ད་གང་ལྟར་གདུག་རྩུབ་མ་ཟིན་པ་ཡིན་ན་ཨ་ནི་ག་རེ་ཟེར་ལས་རྒྱུ་འབྲས་ཀྱིས་བཏང་གི་མ་རེད་ལབ་གི་རེད། ལས་རྒྱུ་འབྲས་ད་དྲང་པོ་བཤད་ན་སྤེན་པ་ཚེ་རིང་ལ་ང་ཡག་ཤེས་ཀྱི་ཡོད་ལ་ཕལ་ཆེར་མ་འདྲ་བ་ཡོད་ཀྱི་མ་རེད་བསམ་གྱི་འདུག་ར། ངས་ལས་རྒྱུ་འབྲས་ཐོག་ལ་ངས་མང་པོ་སྦྱངས་ཡོད་རེད། ད་གང་ལྟར་ལས་ཀྱི་མཚན་ཉིད་ག་རེ་ཡིན་པས་རེད་བ། འདི་ར་ག་རེ་སེམས་བྱུང་བསམ་པ་ལས་ཀྱི་མཚན་ཉིད་ལ་རེད་བ། ལས་དེ་ལ་ཡིན་ན་ག་ཚོད་ཡོད་མེད། དགེ་བ་དང་མི་དགེ་བ་དང་ག་རེ་ཡིན་ན་མིན་ན་ནི། མཐོང་ཆོས་མྱོང་འགྱུར་དང་ལན་གྲངས་གཞན་ལ་མྱོང་འགྱུར་དང་སྐྱེས་ནས་མྱོང་འགྱུར་དང་འདི་ཡོད་རེད་བ། ང་ཚོ་དམིགས་བསལ་གྱི་རྟེན་འབྲེལ་ནང་ལ་མང་པོ་ཡོད་རེད། ཚོ་ཚང་མ་ནི་མཚམས་མེད་ཀྱི་ལས་ཟེར་དེ་འདྲ་ཡོད་རེད། ལས་དེ་ལ་ལས་འཕེལ་ཆེ་བ། ལས་མ་བྱས་ལས་མ་བྱས་པ་དང་མི་འབྲལ་བ། བསགས་པ་བྱས་པ་ཆུད་མི་ཟ་བ་དེ་འདྲ་མང་པོ་ཡོད་རེད་ལས། དེ་འདྲ་ཡིན་དུས། དང་པོ་སྐད་ཆ་དེ་གཉིས་འགལ་བ་རེད། ད་སྔོན་མ་ཁོ་རང་གིས་སྤྱི་ཚོགས་དྲ་རྒྱ་ནང་ག་རེ་བཤད་ན་ཡག་པ་རྒྱག་གི་མེད་ཟེར་གཅིག་བྱས། ད་ད་ལྟ་འགྲོ་ར་འགྲོ་ལ་ཡ་ནི་ཞེ་པོ་ཅིག་སྤྱི་ཚོགས་དྲ་རྒྱ་འདྲ་མི་འདྲ་བཤད་མཁན་ཚོ་མྱངས་ཡོང་ནས་ཞེད་སྣང་དགོས་ཡས་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། གཅིག་འདི་རེད། གཉིས་ག་རེ་ཟེར་ན་ད་སྤྱི་ཚོགས་དྲ་རྒྱ་ནང་འདྲ་མི་འདྲ་བཤད་དེ། འདྲ་མི་འདྲ་ཟེར་ན་སྤྱི་ཚོགས་དྲ་རྒྱ་ནང་སྐད་ཆ་བཤད་ཡས་ཐོབ་ཐང་དེ། ང་ཚོ་འགྲོ་བ་ཡིན་པ་ན་ཁེ་ན་ཌ་གཞུང་གིས་ཅིག་སྤྲད་ཡོད་རེད་ལ། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ང་ཚོ་སྤྲད་བཞག་ཡོད་རེད་ད། དེ་སྤེན་པ་ཚེ་རིང་ང་ཚོ་སྤྲད་རྒྱུ་མ་རེད་ད་དེ། ང་ཚོ་སོ་སོ་གི་བསམ་ཚུལ་སྤྱི་ཚོགས་དྲ་རྒྱ་ནང་བཤད་ཡས་ཡོད་རེད། དཔེར་ན་ང་ཚོ་འདྲ་བོ་ན་སོ་སོ་བསམ་ཚུལ་སྤྱི་ཚོགས་དྲ་རྒྱ་ནང་བཤད་ཀྱི་ཡོད་རེད། བོད་ཀྱི་བང་ཆེན་འདྲ་བོ་ཡིན་པ་ན་ཁོ་རང་ཚོ་གི་བསམ་ཚུལ་དེ་བང་ཆེན་གྱི་རྩོམ་སྒྲིག་པའི་གཏམ་ཟེར་དེ་ནང་བཤད་ཀྱི་ཡོད་རེད། དུས་བབ་ཡིན་ན་ད་ག་རང་རེད། ཨ་ནི། སྔོན་མ་ཟམ་གདོང་རིན་པོ་ཆེ་གིས་སྐད་ཆ་བཤད་རྒྱུ་དེ་ལ་ང་ཚོ་སྤེན་པ་ཚེ་རིང་ཀལ་གྷི་རི་སླེབས་དུས་ག་ལ་ག་རེ་ལབ་ལབ་ན། ག་རེ་ནོར་བཟང་ཡིན་ན་ངག་དབང་ཁྱེད་རང་ཅིག་དྲི་བ་བཏང་ནས་ཁོ་ག་རེ་ལབ་རེད། ཟམ་གདོང་རིན་པོ་ཆེ་ཁོ་རང་བསམ་ཚུལ་བཤད་པའི་ཐོབ་ཐང་ཡོད་མ་རེད་པས་ལབ་རེད་བ། དེ་ཁོ་རང་ལབ་ཡ་རེད་ད་སྤེན་པ་ཚེ་རིང་། ཟམ་གདོང་རིན་པོ་ཆེ་བསམ་ཚུལ་བཤད་པའི་ཐོབ་ཐང་ཡོད་ན། ང་ཚོ་བོད་པ་དམངས་འདི་སོ་སོའི་བསམ་ཚུལ་འདི་སྤྱི་ཚོགས་དྲ་རྒྱ་ནང་བཤད་པའི་ཐོབ་ཐང་ཡོད་མ་རེད་པས། ལ་ཟམ་གདོང་རིན་པོ་ཆེ་འདྲ་བོ་ཡིན་པ་ན་ཁོང་ཚོ་མི་ཆེན་པོ་རེད། བོད་པའི་གསར་ཁང་ཚོ་ཡིས་ཁོང་ཚོ་རྐུབ་པ་རྒྱུག་ཅིག་བསམ་ཚུལ་བཤད་བཤད་བཅུག་གོ། ང་ཚོ་བསམ་ཚུལ་བཤད་པའི་ཐོབ་ཐང་ཡོད་རེད་ཡོད་མ་རེད་ལ། དེ་ཡོད་རེད་བ། ང་ཚོ་བསམ་ཚུལ་བཤད་པའི་ཐོབ་ཐང་དེ་ག་ལབ་དགོས་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱིས་ང་ཚོ་ལ་སྤྲད་བཞག་པ་ཅིག་རེད། བཅའ་ཁྲིམས་ནས་ང་ཚོར་སྤྲད་བཞག་པའི་ཐོབ་ཐང་དེ་རེད་དེ། དེ་མ་གཏོགས་དེ་སྤེན་པ་ཚེ་རིང་གིས་སྤྲད་བཞག་པ་དང་དར་ནག་ཚོགས་པས་སྤྲད་བཞག་པ་དང་གང་ཟག་སྒེར་པ་སུ་གང་གིས་སྤྲད་བཞག་པ་དེ་འདྲ་གང་ཡང་མ་རེད་ད། དེ་ངས་རྣམ་པ་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཅིག་བསྟན་དགོས་འགྲོ། ད་དེང་སང་དཔང་རྟགས་ཤིག་དགོས་འདུག་ཁ་རྒྱག་པ་བཤད་བྱས་བོད་ཡིག་ཤེས་ལ་མ་ཤེས་བོད་སྐད་ཤེས་ལ་མ་ཤེས་སྐད་ཀྱང་ཆོས་ཁེལ་ཡོད་མ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ཤོག་གྲངས་11་ནང་འདི་འདྲས་འདུག་དོན་ཚན་12་པ་རེད། རེད་བ། དོན་ཚན་12་པ་ནང་གཞི་རྩའི་རང་དབང་དང་ཐོབ་ཐང་གཞན་གང་ཟེར་ཆེད་ཚིག་ཅིག་ཡོད་རེད། དེ་ནང་ལ་ག་རེ་ཡོད་རེད་ན་བོད་མིའི་འཕྲལ་ཕུགས་ཀྱི་རྩ་དོན་དང་མང་ཚོགས་ཀྱི་ཁེ་ཕན་ཆེད་དུ། མང་ཚོགས་ཀྱི་ཁེ་ཕན་ཆེད་དུ། ཁྲིམས་ལུགས་གང་རུང་འོག་བཀག་སྡོམ་བྱེད་དགོས་པ་དང་ལས་བྱེད་སོ་སོས་ལས་རྒྱུན་རིང་། སྤྱི་འཐུས་ལྷན་ཚོགས་ནས་ཁྲིམས་ལུགས་ཀྱིས་བཀག་པ་ཕུད། བོད་ཀྱི་ཡུལ་མི་ཚང་མ་གཤམ་གསལ་རང་དབང་དང་ཐོབ་ཐང་གང་ཡོད་ལབ་རེད་ད། ད་ཐོབ་ཐང་ག་རེ་ཟེར་ན་ལུས་སྲོག་དང་སྡོད་དབང་མཁར་དབང་བཅས་ཀྱི་ཐོབ་ཐང་། དེ་ཚོ་ཁང་པ་དང་ད་དེ་ཚོ་ལབ་དགོས་རེད། ཐོབ་ཐང་གཉིས་པ་ཁོ་རང་གཏམ་བརྗོད་ཟེར་ནས་བྲིས་ཡོད་རེད། རྣམ་པ་ཚོ་དེ་གཏམ་བརྗོད་ཟེར་བྲིས་ཡོད་རེད། གསུམ་པ་དེ་ལ་འགྲོ་འོང་། ད་འགྲོ་འོང་ཟེར་ན་ཕར་ཚུར་འགྲོ་ཡས། ད་ང་ཚོ་ད་འགྲོ་འོང་ལབ་ན་ང་ཚོ་ལ་ས་ཆ་གཞན་པ་གང་ཡང་མེད། དཔེར་ན་ཁེ་ན་ཌ་འདྲ་བོ་ཡིན་ན་ཨེ་འདྲས་ད་ཁོ་ཚོ་ཁྲིམས་ནང་ལ་ཡ། ཁེ་ན་ཌ་གི་མི་སེར་ཅིག་ཡིན་ས་བའི་རྗེས་ལ་ཁེ་ན་ཌ་རྒྱལ་ཁབ་ག་པར་འགྲོ་བ་ཡིན་ན་འགྲོ་བ། ག་པར་བསྡད་པ་ཡིན་ན་ཚང་མ་ཐོབ་ཐང་འདུག་ཨ། འདི་ལབ་དགོས། འདི་འགྲོ་འོང་ཟེར་ཞུ་དོ། རྒྱ་གར་ནང་ལ་ཡང་ད་ག་རང་། སྔོན་མ་ཡིན་ན་རྒྱ་གར་ལ་ཇམ་མུ་ཀ་ཤི་མིར་དེ་གནས་ཚུལ་ཁག་ཁག་ར། རྗེས་ལ་377 371 370 370 Article 370 འདི་མར་བཀོ་བ་བྱས་ད་རྒྱ་གར་ཆགས་སོང་། ཨ་ནི་ད་གསུམ་པ་དེ་ལ་དེ་གསར་ཤོག་དང་དུས་དེབ་རྩོམ་ཡིག་རིགས་པར་འགྲེམས་དང་ཁྱབ་སྤེལ། ད་དེ་ཚོ་གསར་ཤོག་ལ་ད་ཚགས་པར་ད་ལྟ་ཚགས་པར་ཁག་ནང་ལ་ཡང་མང་པོ་ཅིག་བྲིས་མཁན་བྱུང་གི་འདུག་ཨ། ཁྱེད་རང་ཚོ་མཐོང་གི་རེད། དམིགས་བསལ་གྱི་སྔོན་མ་སྐུ་ངོ་སྲིད་ཟུར་སྲིད་སྐྱོང་ཡིན་པའི་སྐབས་སུ་ན་བོད་ཀྱི་དུས་བབ་ལྟ་དང་སྡུག་རིགས་ངན་སེ་བྲིས་ཀྱི་དུས་བབ་ནང་ལ་ཁྱེད་རང་རང་མིང་འདྲ་མི་འདྲ་བཏང་བྲིས་ཡོད། དེ་ཚོ་ཚང་མ་ཁོ་རང་བྲིས་ཆོག་གི་རེད་ད། དུས་དེབ་བཏོན། དཔེར་ན་ད་ལྟའི་ཆ་ལ་བོད་ཀྱི་བང་ཆེན་འདྲ་བང་ཆེན་གྱི་རྩོམ་སྒྲིག་པའི་གཏམ་ནང་ལ་སྐབས་རེ་གཅིག་གིས་བོད་མིའི་སྒྲིག་འཛུགས་ལ་ལམ་སྟོན་འདྲ་བཟོ་འདྲ་དེ་འདྲའི་བསམ་ཚུལ་མང་པོ་ཞིག་བྲིས་ཀྱི་འདུག་བྲིས་པ་ལ་བརྟེན་ནས་པ་ར་ཅིག་ལ་བོད་མིའི་སྒྲིག་འཛུགས་ཀྱི་བང་ཆེན་ལ་ཡང་ཝར་ནིང་འདྲ་སྤྲད་ཡོད་རེད། ད་ཡི་གེ་ཞིག་བཏང་ཡོད་རེད། དེ་ཚོ་ཐོབ་ཐང་ག་པར་སླེབས་པ། ཐོབ་ཐང་འདི་ནང་སླེབས་པ་རེད། གསར་ཤོག་དང་དུས་དེབ་རྩོམ་ཡིག་རིགས་པར་འགྲེམས་དང་ཁྱབ་སྤེལ། གོ་མཚོན་མེད་པར་ཞི་བའི་འདུ་ཚོགས་ཟེར་ད་ང་ཚོ་འཛོམས་འཛོམས་བྱས་ཏེ་ལབ་ཀྱི་ཡོད་རེད། མཚོན་ཆ་མེད་པའི་ཐོག་ནས་འདུ་འཛོམས་བྱེད་ཆོག་གི་རེད་ཟེར་བ། ཁྲིམས་རྩོད་ཞུ་གཏུག་སྐབས་མཐུན་རྐྱེན་མེད་རིགས་ལ། གླ་མེད་ཁྲིམས་རྩོད་པ་དང་སྐད་སྒྱུར་རིགས་ད་འདི་འཛམ་བུ་གླིང་ཚང་མ་ལ་ཡོད། འཛམ་བུ་གླིང་ཚང་མ་ལ་ཁྱེད་རང་ཁ་མཆུ་འདི་འདྲ་རྒྱག་དུས་སྐབས་ལ་སོ་སོ་འགྲོ་སོང་བཏང་ཡ་མེད་ན་གཞུང་གིས་མ་སོ་སོ་ལ་ཁྲིམས་རྩོད་པ་སྤྲད་ཀྱི་རེད། དེ་ཚོ་ལབ་ཀྱི་ཡོད་རེད། ཨ་ནི་ཆོས་དང་རིག་གནས་དཔལ་འབྱོར་མཉམ་འབྲེལ་སྤྱི་མཐུན་བཅས་ཀྱི་ཚོགས་ཁག་འཛུགས་པ་དང་ཚོགས་པ་ཞུགས་པ་ཚོགས་པ་བཙུགས་ཆོག་གི་རེད། དེ་ང་ཚོ་བོད་པའི་སྤྱི་ཚོགས་ནང་དབུས་གཙང་ཚོགས་པ་མདོ་སྨད་ཚོགས་པ་མདོ་སྟོད་ཚོགས་པ་དང་ཚོགས་པ་མང་པོ་ཞེ་པོ་ཅིག་འདུག་དེ་ཚོ་ཚོགས་པ་བཙུགས་ཆོག་གི་རེད། ཁྲིམས་ཀྱིས་སྤྲད་ཡོད་རེད་དེ་ཚང་མ། རང་གི་ཤེས་ཚད་དང་མཉམ་བོད་མིའི་སྒྲིག་འཛུགས་ལ་ལས་ཀ་བྱེད་ད་དེ་ཚོ་དེ་འདྲའི་འགྲོ་གི་རེད། གང་ལྟར་མ་ལྟར་སོང་ཙང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་12་ནང་ལ་ང་ཚོ་ཡ་གཏམ་བརྗོད་རང་དབང་ཟེར་ད་དེ་བཅའ་ཁྲིམས་ཀྱི་དེ་རེད། ད་PDF་རེད། PDF་ར། དེབ་དངོས་གནས་ད་དེབ་སྔོན་པོ་ཞིག་ར། དེ་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱིས་ང་ཚོ་ལ་བསམ་ཚུལ་བཤད་ཐོབ་ཐང་སྤྲད་ཡོད་མ་གཏོགས་དེ་སྤེན་པ་ཚེ་རིང་གིས་སྤྲད་བཞག་པ་དེ་འདྲ་ཁྱད་མ་རེད་ད། སོང་ཙང་དེ་སྤེན་པ་ཚེ་རིང་ཁོ་རང་ང་ཚོ་ཡུལ་བཤད་མཁན་ཡོད་མ་རེད། ཡུལ་བཤད་ཡོད་མ་རེད་ལ་ང་ཚོ་ལ་རྫིག་རྫིག་ཀུན་ནས་འགྲོ་གི་མ་རེད་ད། ཁ་ཤས་བཤད་མཁན་དེ་འདྲ་ཡོད་ས་རེད་རོ། ད་གིན་ད་ནི་ང་ཐད་གཏོང་འགྲོ་དུས་ག་ལ་མི་ཁ་ཤས་ཀྱིས་སྤེན་པ་ཚེ་རིང་གིས་ཉེན་བརྡ་བཏང་ཙང་ད་ལྟ་ནིའུ་ཡོག་མི་བརྗོད་པད་མ་ཐུབ་པའི་ལས་ཁོ་རང་བྲིས་ཤག་ཁོ་རང་ཞེ་པོ་ཞེད་ཡིན་ཟེར་སྙིང་རྗེ་ད་ག་ཡོད་མ་རེད། ཁོ་རང་འགྲོ་བ་ནི་སྐྱེ་དམན་ཡོད་རེད། སྤུ་གུ་ཡོད་རེད་སྙིང་རྗེ་ད་ནིའུ་ཡོག་ལ་ཚོང་ལས་རོ་ཡོད་ས་རེད། ཞེད་ཀྱི་ཡོད་ཟེར་ན་ང་ཚོ་ལ་འདི་རྫིག་རྫིག་དེ་མ་གོ་མ་འདུག་ར། འདི་ཆོག་གི་ཡོད་མ་རེད། ད་ག་ནང་བཞིན་གྱི་ད་རྫིག་རྫིག་ཀུན་ནས་གཏམ་ཚེ་ལ་ག་ཚོད་མྱངས་བྱུང་ཟེར་ན་མཐའ་མ་གཏམ་ཚེ་ལ་རྒྱལ་ཁ་ཐོབ་སོང་། ཁྱེད་རང་ཚོ་ཧ་གོ་གི་ར། ད་ག་ནང་བཞིན་རྫིག་རྫིག་ཀུན་ནས་བསྟན་འཛིན་ཡེ་ཤེས་ལ་རྫིག་རྫིག་ག་ཚོད་བསྐུལ་རེད། ང་ཚོ་ཕྱི་རྒྱལ་སྐད་ཆ་སུ་ཡིན་ཅི་སུ་ཡིན་ཅི་ད་བསྟན་འཛིན་ཡེ་ཤེས་ལ་ཁ་མཆུ་ནང་བཙུགས་ར། མཐའ་མ་ད་ག་རེ་བྱས་སོང་། བསྟན་འཛིན་ཡེ་ཤེས་ཀྱི་ཕ། ཁེ་ན་ཌ་ཌོ་ལར་200000་དང་ཁྲ་ཁྲི་ཁ་ཤས་འཕྲོག་སོང་། རེད་བ། དེ་ཚོ་ང་ཚོ་བསམ་བཏང་དགོས་རེད་བསམ་གི་འདུག་ར། མཐའ་མ་ད་ག་རེ་རག་སོང་། ཨ་ནི་རྫིག་རྫིག་བསྐུལ་ནས་ད་ལྟ་ནིའུ་ཡོག་ལ་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་བུད་མེད་ཚོགས་པ་ལ་ཨིན་ཇི་ཆོས་སྒྲོན་གྱིས་རྫིག་རྫིག་བསྐུལ་སོང་། སྡིངས་ཆ་སྒང་ལ་ག་རེ་ལབ་སོང་། ད་ཁྲིམས་ལ་སྐད་ཆ་ཡོད་དོ་སྤྲོ་ཞིག་ཞུ་བཤད་སོང་། རྗེས་མ་ཁྲིམས་ལ་འགྲོ་ན་ག་རེ་ཆགས་སོང་ད། ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་པེ་ཤ་ལེན་དགོས་རེད། ཕར་ཕྱོགས་དེ་སྒོར་མོ་ཨ་རི་ཌོ་ལར་ཁྲི་ག་ཚོད་ཡིན་གྱི། ཁྲི་4་ན་ཁྲི་6་ཡིན་གྱི་ཕུ་རྒྱབ་རེད་གང་ལྟར་མ་ལྟར། དེ་ད་ལྟ་རྩིས་ཁྲ་གཙང་མ་མེད་པ་ད་ལྟ། ད་ད་ལྟ་ད་ལོ་ཡིན་ན་ལོ་རྗེས་མ་ཡིན་ན་ཅིག་བུད་མེད་ཚོགས་པ་གི་ད་ལྟ་དབུས་བུད་མེད་ཚོགས་པ་ལོ་གསུམ་ཙམ་ཅིག་ཚོགས་ཀྱི་འདུག་དེ་ད་ལོ་ཚོགས་ཡ་ལབ་ཀྱི་འདུག་ད་དེ་དུས་སྐད་ཆ་ཐོན་གྱི་ཡོད་ར། རྫིག་རྫིག་བསྐུལ་སོང་། སྨོན་ལམ་མཐར་ཕྱིན་ལ་རྫིག་རྫིག་ག་ཚོད་བསྐུལ་སོང་། རྒྱ་མི་སོ་པ་ཡིན་པ་ཁྱོད་ཡིན་པ་མགོ་རིལ། ཁ་ས། ཀ་ཏོ་ཁ་ས་རྒྱ་མི་སོ་པ་ཁྲི་ཀྲུང་ཁྱོད་ཡིན་པ། ད་ངས་བཤད་དགོས་ག་ཚོད་རྫིག་རྫིག་བསྐུལ་སོང་། ཆོས་གྲགས་རྒྱ་མཚོ་ག་ལ་ཐུག་ནས་ཐུག་ཤག་ད་འདི་མཉམ་དུ་བསྡད་ཀྱི་མེད་ཞུ་བཤད་ས། ག་རེ་ཐོན་སོང་ཐ་མ་འདི་ལ། རེད་བ། ད་ཁ་སང་བེ་ལ་ཀུ་བེ་ལ་ད་ག་ར་ཀེམ་དང་པོ་ལ། ད་དེ་ད་མི་སྒེར་གྱི་གནད་དོན་རེད་བསམ་ཡིན་ནའི། བི་ཌིའོ་ནང་ང་ཚོ་མཐོང་གི་འདུག་ག་འདྲ་ག་འདྲ་ཨ་ཅག་དེ་ག་འདྲ་བཤད་ཀྱི་འདུག་ཁྱེད་ན་ཁྱེད་མེད་པ་རབ་ཏུ་བྱུང་བ་མ་རེད་བས། ཤེས་རྟོགས་ག་རེ་ཡོད་ལབ་ཀྱི་འདུག་ད་ཁ་སང་ཁྱེད་ཉང་ང་ཅིག་གནས་ཚུལ་གོ་ཡ་ད་སུ་ཐོབ་ཤག་ང་ཚོ་ཧ་གོ་གོ་བར་ད། འདུག་ར། ར། སྤེན་པ་ཚེ་རིང་ཁོ་རང་ང་ཚོར་དྲི་བ་བཏང་ལོ། ང་ཚོ་དྲི་བ་བཏང་རེད། ངའི་ས་ཆ་སླེབས་སྤེན་པ་ཚེ་རིང་དེ། སོ་སོ་ཡིན་ན་འགྲོ་འགྲོ་ཡིན་ད། ད་ཐེངས་མ་གཅིག་མ་འགྲོ་ན་ཆོག་ཡག་པོ་ཡག་པོ་མི་འདུག་བསམ་སོང་ར། འགྲོ་བྱས། སོ་སོ་མིང་བཏོན་བྱས། ངའི་མིང་བསྟན་འཛིན་ལུང་རྟོགས་ལབ་ཀྱི་ཡོད། སྤེན་པ་ཚེ་རིང་ཁྱེད་རང་གི་ཉི་མ་ནི། རྒྱབ་ལ་བཤད་མ་བསྡད་མདུན་ལ་བཤད་ག་ཤོག་གསུངས་སོང་། དེ་རིང་ང་དེ་མདུན་ལ་སླེབས་ཡོད། དཔང་རྟགས་དང་བཅས་པ་ཁྱེད་ཀྱིས་ཕ་གིར་དྲི་བ་བཏང་ཤོག་ངས་སྐད་ཆ་ཞིག་དྲི་བ་བཏང་རྒྱུ་དེ་ད་ལྟ་ཡིན་ན་ཁྱེད་རང་ཚོ་ཡུ་ཊུབ་ཅེ་ནལ་ནང་ལ་ཡོད་རེད། ངའི་ངོ་དེབ་སྒང་ཡོད་མེད་མི་ཤེས་ཡོད་རེད། ངས་དྲི་བ་ག་རེ་བཏང་ཤག་དེ་དུས་དཔང་རྟགས་དང་བཅས་པ་བཏང་ཡོད་ངས། དེ་དུས་ཁོ་རང་ལན་ག་རེ་བརྒྱབ་ཤག་མ་གཏོགས་ཁོང་དང་པོ་ངས་ལན་རྒྱག་ཏུ་རྒྱག་མི་འདུག་ལན་རྒྱག་ན་ལན་ཐེབས་ཏུ་ཐེབས་མི་འདུག་རེད་བ། དེ་ཚང་མ་ལྟ་དང་། དེ་འདྲའི་ར་མ་གཏོགས་བྲོས་འགྲོ་མཁན་དེ་འདྲ་མ་ལྟ། སྐུ་ངོ་སོ་སོ་ལོ་10་རིང་ལ་ནིའུ་ཡོག་ག་ཚོད་ཕེབས་སོང་། ཉི་མ་གཅིག་ཐུབ་བསྟན་ཐོགས་མེད་སྐུ་ངོ་སོ་སོའི་མདུན་ལ་དྲི་བ་བཏང་ག་སླེབས་སོང་། སྐུ་ངོ་སོ་སོ་ནིའུ་ཡོག་ཐེངས་མ་ལོ་ག་ཚོད་ཕེབས། ཉི་མ་གཅིག་ལྷག་བསམ་ད་ལྟ་དེ་ནེ་པ་ལི་ཅིག་འདི། ཉི་མ་གཅིག་དྲི་བ་བཏང་སོང་། མི་ལ་རང་ཚེ་ད་ང་མིང་ལབ་ན་ཡག་པོ་མི་འདུག་དེང་སང་ཁོ་རང་ཉིད་ཁུ་སིམ་བསྡད་བཞིན་ཡིན་གྱི། ཡིན་ན་ཉི་མ་གཅིག་དྲི་བ་བཏང་སོང་། དེ་ཙམ་མ་ཡིན་པ། ད་ལྟ་དེ་ཡི་སྐུ་ངོ་སོ་སོ་ཁྲག་སྐྱེ་བ་ཤོར་ལབ་མཁན་དེ་དང་མོ་ཁ་སྦུབ་རོ་རོ་ལབ་མཁན་དེ་ཚོ། ཉི་མ་གཅིག་སྐུ་ངོ་སོ་སོ་མདུན་ལ་ཡར་ལངས་ཀྱི་དྲི་བ་བཏང་སོང་། ད་ལྟ་འཇར་མ་ནི་ལ་ཨོམ་ཕུང་པོ་ལབ་མཁན་གཅིག་ཡོད་རེད། ཁོ་རང་འཇར་མ་ནི་ལ་ཡོད་རེད། སྐུ་ངོ་སོ་སོ་ག་ཚོད་ཕེབས་ཡོད་ཀྱང་ཉི་མ་གཅིག་དྲི་བ་བཏང་སོང་། རེད་བ། ཚོགས་ཆེན་མིཌ་ཨེ་པི་རིལ་ལ་བུད་མེད་ཚོགས་པའི་གི་ཚོགས་ཆེན་དེ་སྤྱི་ཟླ་4་པ་ནང་ལ་ཡིན་ཟེར། ཉི་མ་གཅིག་དྲི་བ་བཏང་སོང་། ཁྱེད་ཚོ་བསམ་བློ་བཏང་དང་ར། ང་ཚོ་ལ་ཞེ་པོ་ལབ་གི། སྤེན་པ་ཚེ་རིང་ཁྱོད་ས་ཆ་ལ། ཁ་སང་ཉི་མ་མི་གཅིག་ང་ལ་སང་། ནམ་རྒྱུན་ང་ལ་རྒྱབ་སྐྱོར་བྱེད་མཁན་མི་སྐད་ཆ་རེད། མི་གཅིག་ང་ག་ལ། སྤེན་པ་ཚེ་རིང་ཊོ་རོན་ཊོ་སླེབས་འདུག་ཁྱོད་ལུང་པ་ལ་ད་ཁྱོད་དྲི་བ་དང་དྲི་བ་མ་ཚར་ད་ངས་ཞིབ་ཞིབ་ཁས་ལབ་མེད། ཡིན་ན་མི་དེ་ག་བ་ག་ས་ལ་འགྲོ་དེ་ཡོད་ས་ངས་ལབ་ཡིན། ཁྱེད་རང་བསམ་བཏང་བར་ད་ལན། ཁེ་ན་ཌ་འཛམ་བུ་གླིང་ནང་ལ་ས་ཆ་ཆེ་ཤོས་གཉིས་པ་ནས་གསུམ་པ་ཅིག་ཚུད་སྐོར་ད་ལན། ས་ཆ་ཆེ་ཤོས་ས་ཁྱོན། ཊོ་རོན་ཊོ་དང་ངའི་བར་ལ་གནམ་གྲུ་ནང་འཁོར་ན་ཆུ་ཚོད་3་དང་ཕྱེད་ཀ་4་འགོར་སྐོར་ད་ལན། ང་ག་རེ་བྱས་ནས་འགྲོ་སོང་བཏང་ཡག་པོ་དྲི་བ་བཏང་ང་འགྲོ་བ་ལན་ཕ་གི་ལ། ཨ་ཅག་ཁོ་ཁ་བཙུམ་བསྡད། ད་ཚོ་གནས་ཚུལ་མ་ཤེས་ནས་ཤེས་ཀྱི་ཡོད། ཡིན་ནའི་ཁྱད་པར་གང་མི་འདུག་ང་ཚོ་བསམ་བློ་རང་ཚོ་ག་བ་སླེབས་ས་རེད། རེད་བ། སྤེན་པ་ཚེ་རིང་འདིར་སླེབས་དུས་ངེད་ཀྱིས་དྲི་བ་བཏང་རེད། ངག་དབང་མཁྱེན་རབ་ཀྱིས་དྲི་བ། ངག་དབང་མཁྱེན་རབ་ཡང་ནམ་རྒྱུན་རྟག་པར་སྙིང་རྗེ། ཁོ་རང་བསམ་ཚུལ་ག་རེ་ཡོད་པ་དེ་སྦ་གསང་མེད་པའི་ཐོག་ནས་ཐད་གཏོང་ངམ་གདོང་པ་སྟོན་ནས་བཤད་མཁན་གྲས་རེད། ངག་དབང་མཁྱེན་རབ་འདྲ་བོ་ཡིན་ན་ཐད་གཏོང་ནས་བཤད་པ་ཙམ་མ་ཡིན་པར་ང་ཚོའི་ས་གནས་ལ་གསུམ་བཅུའི་དུས་དྲན་ནི་སྐད་འབོད་ག་དུས་ཡིན་ན་ཁོ་མེད་ན་མེད་ཐབས་ད། དེ་ང་ཚོ་ཧ་གོ་དགོས་རེད་ད། ཁོ་མེད་ན་སྐད་འབོད་ཀྱི་འགན་ཡོངས་སུ་རྫོགས་པ་སྐད་རྒྱག་ཡས་ཤིག་དང་འགན་ཆ་ཚང་ཁོ་རང་འཁྱེར་འགྲོ་དགོས་རེད་ད། སྐད་རྒྱག་ལས་སླ་པོ་ཡོད་མ་རེད་ད། སྐད་རྒྱག་དཔེ་མི་སྲིད་དཀའ་ལས་ཡོད་རེད་དེ་ཁྱེད་རང་། ནོར་བཟང་གིས་ད་རང་དྲི་བ་བཏང་ཡོད་རེད། ཡིན་ནའི་ལན་རྒྱག་སོང་རྒྱག་མ་སོང་ཐེབས་སོང་ཐེབས་མ་སོང་། ངེད་ཀྱིས་དྲི་བ་བཏང་བའི་སྐབས་སུ་ཁོ་རང་གིས་ཡར་ལངས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་ཚོ་ལ་ཞེ་པོ་བྱེད་ཀྱི་ཡིན་ལབ་ཡོད་རེད། འདིའི་དཔང་རྟགས་དེ་ཁོ་རང་ལ་བསྟན་པ་ཡིན། ཁྱེད་རང་དེ་འདྲས་ལབ་སོང་། དེ་ཙམ་མ་ཡིན་པར་ཁོ་རང་གིས་འོས་བསྡུ་གི་བསྒྲགས་གཏམ་ནང་ལ་བཤད་དེ་ཚོ་ཡང་ངས་བསྟན་པ་ཡིན། དེ་བྲིས་ཤག་ཟེར་ཁྱེད་རང་། ད་ག་ནང་བཞིན་སྤྱི་འཐུས་གྲོས་ཚོགས་ནང་ལ་བཀུར་འོས་སྤྱི་འཐུས་མཁན་པོ་ཀ་བྲག་ཡིན་མིན་གཅིག་གིས་མི་ལ་རང་བཙན་ཐུབ་བསྟན་ཐོགས་མེད་གཉིས་ཀྱི་མིང་བཏོན་བྱས་ཁོ་རང་ལ། དེ་ག་ཁོ་རང་གིས་ཅིག་བྱེད་ཀྱི་ཡིན་ལབ་ཡོད་རེད། དེ་གསུམ་ཀ་མེད་ན་དེ་ཅིག་སྡིག་པ་རང་ཚ་ར། འདི་ཚོ་ཚང་མ་ངས་བསྟན་དྲི་བ་བཏང་ཅིག་ཁོ་རང་ལ། ད་ག་བ་སླེབས་ཡོད་རེད་ལབ། པྲོ་སེ་སི་བརྒྱུད་རིམ་དེ་ག་བ་སླེབས་ཡོད་རེད་ལབ། ལབ་དུས་ག་ལ་ཁོས་ལན་ག་རེ་རྒྱག་དགོས་རེད་ང་ལ། དང་པོ་ཁོ་ག་ལ་རེད། འོ་བསྟན་འཛིན་ལུང་རྟོགས་ལགས་ད་དངོས་གནས་སོ་སོ་མདུན་ལ་ཕེབས་ནས་དྲི་བ་བཏང་དཔེ་མི་སྲིད་ཡག་པོ་རེད་བསམ་ང་ལ། འོ་འདི་ལབ་སོང་ད་སྤེན་པ་ཚེ་རིང་ང་ལ། མ་གཏོགས་ཁྱོད་ལན་རྒྱག་མི་དེ་འདྲ་ལབ་མ་སོང་། དེ་ཡག་པོ་རེད་བསམ་གི། ངས་ཐུགས་རྗེ་ཆེ་ཞུ་གི་ཡོད་ཁོ་རང་ང་ལ། བསྟན་འཛིན་ལུང་རྟོགས་ཁྱེད་རང་ཡར་མདུན་ལ་སླེབས་བྱས། ངས་སྐད་ཆ་དེ་འདྲ་དེ་འདྲ་བཤད་བྱས་ཚང་མ་ལབ་སོང་། དཔེ་མི་སྲིད་ཡག་པོ་རེད་བསམ། ཨ་ནི་ལན་རྒྱག་མ་སོང་། འདི་ག་ས་ཅི་ཅི་ཅིག་བདེན་སྲུང་གི་བྱེད་དགོས་པ་རེད། ད་ལྟ་ཅི་ཅི་གསང་བ་ཡིན་མདོག་མདོག་བཤད་བཞག་བཞག་ཟེར་བ། ཐབས་སྐྱོ་བོ་རེད་ཚོ་དྲང་པོ་བཤད་ན། འདི་བོད་སྐད་རྒྱ་མི་དང་བོད་བར་གནས་ཚུལ་མ། རྒྱལ་ཁབ་ཀྱི་བདེན་སྲུང་གི་གནས་ཚུལ་འདི་རེད་ཡིན་ན། བཤད་རུང་བ་དང་མི་རུང་བ་མང་པོ་ཡོང་གོ། འདི་ང་ཚོ་ནང་ཁུལ་གནས་ཚུལ་ཅིག་རེད། ཐུབ་བསྟན་ཐོགས་མེད་མི་ལ་རང་བཙན་གནས་ཚུལ་ཁོ་རང་བཤད་པ་ཡིན། འདི་གང་སྦས་བཤད་ཅི་གང་ཡོད་མ་རེད་འདི་ར། དེ་འདྲའི་གནས་ཚུལ་ཅིག་རེད། ར། ཡིན་ནའི་གལ་ཆེ་མ་སོང་། ཨ་ནི་ད་དེ་རིང་ཊོ་རོན་ཊོ་སླེབས་རྗེས་ག་རེ་བྱས་ནས་མང་ཚོགས་ལ་དེ་ཉེན་བརྡ་བཏང་གི་ཡོད་ར། ཨ་ནི་བསམ་བློ་བཏང་དགོས་ར། ང་ཚོས་དཔེར་ན་ང་འདྲ་བོ་ཅིག་ད་ལྟ་བར་དུ་སྐད་ཆ་བཤད་བཞག་པ་དེ་ཉི་མ་གཅིག་དཔང་རྟགས་མེད་ནས་བཤད་མ་མྱོང་ད། དཔེར་ན་ངས་ཁོ་རང་ལ་སྐད་ཆ་ཁོ་རང་གིས་བཤད་བཞག་པ་ངས་ཀྱིས་དེ་དུས་ཁོ་རང་གིས་དཔང་རྟགས་འདི་བསྟན། འདི་ཤོག་གུ་གསལ་བོ་ཞིག་འདུག་དེ་སྤེན་པ་ཚེ་རིང་གིས་2022སྤྱི་ཟླ་དང་པོའི་ཚེས་པ་19ལ་ཁོ་རང་གིས་ཡི་གེ་དེ་བྲིས་རེད། ཤོག་གུ་རྐང་གཉིས་རེད། ཤོག་གུ་རྐང་དང་པོ་དེ་ཤོག་གུ་གཉིས་པ་ནང་ག་ལ་རེད། མཚོན་རྟགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཟུར་ཟ་དང་དམའ་འབེབས་མཚན་སྨོད་ཀྱི་སྡིག་ལས་ཚབས་ཆེན་རྩོམ་པ་ནི་ཆོས་དང་འཇིག་རྟེན་གཉིས་ཐད་ནས་མ་རུང་བའི་ལས་ཡིན་པས། ངན་སྤྱོད་དེ་རིགས་འཕྲལ་དུ་མཚམས་འཇོག་བྱེད་དགོས་པ་ནན་བརྗོད་བྱ་རྒྱུ་གཅིག་བྱས། ཅི་སྟེ་གལ་སྲིད་མ་བྱས་པ་དེ་དག་གིས་ད་དུང་མུ་མཐུད་༸གོང་ས་མཆོག་ལ་མཚན་སྨོད་དང་སྤྱི་ཚོགས་དཀྲུག་ཤིང་གཏམ་བརྗོད་སྤེལ་ཚེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་ཞུ་མཁན་གང་ན་སུ་ཡོད་ད་ག་བ་བསྡད་ཡོད་ན་ཟེར་གོ། གདོང་ལེན་བྱ་རྒྱུའི་བཀའ་ཤག་གི་ལངས་ཕྱོགས་གཞིར་བཟུང་དགོས་ངེས་ཀྱི་བྱེད་ཐབས་རྩོམ་གྱི་ཡིན་པས་ཐབས་ཞིབ་བྱེད་ཀྱི་ཡིན་ལབ་པ་རེད་ད། འོས་རྒྱབ་ཀྱི་ངན་མཚང་བརྟོལ་བའི་ཆེད་ངན་མཚང་བརྟོལ་གྱི་རྗེས་རྗེས་འབྲས་རང་ཐོག་ཏུ་ལྷུང་སྐབས་ཀྱི་གནས་སྟངས་ཇི་བྱུང་སྔོན་ཚུད་བསམ་ཞིབ་སྔོན་བརྡ་གཏོང་གི་ཡོད་ཟེར་ཏེ་ཉེན་བརྡ་གཏོང་གི་གསལ་བོ་ལ་ཡ་ཚིག་གོ་ཡོད་རེད། ད་ལོ་ག་ཚོད་འགྲོ་སོང་། དེ་ཡི་གེ་དེ་2022སྤྱི་ཟླ་དང་པོའི་ཚེས་19རེད། ད་2022ནས་དང་པོ་ནས་རྩ་གསུམ་དང་པོ་རྩ་གསུམ་དང་པོ་རྩ་བཞི་དང་པོ་ད་ལོ་གཉིས་དེ་རྩ་འགྲོ་ཚར་ཏེ། ད་ཁོ་རང་ལོ་གསུམ་ཚར་འགྲོ་གི་རེད། དེ་ཁོ་རང་ངའི་ལ་ཡར་སླེབས་ཚར་ནས་བཏང་རྒྱུ་རེད་ར། ཁོ་རང་2021སྤྱི་ཟླ་ལྔ་པ་ནས་སླེབས། སྤྱི་ཟླ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10པ་11 12དང་པོ་ཟླ་བ་དྲུག་བདུན་གྱི་ཡི་གེ་བཏང་རྒྱུ་རེད། དེ་ཙང་ཚེ་ཡམ་དེ་ཁོ་རང་གི་འོས་བསྡུ་གི་བསྒྲགས་གཏམ་རེད། འོས་བསྡུ་བསྒྲགས་གཏམ་ནང་ག་ལ་ཡོད་རེད། ག་ལ་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་མཚན་སྨོད་བྱེད་མཁན་དང་བོད་ཀྱི་རྩ་དོན་ལ་གནོད་འཚེ་བཟོ་མཁན་སྤྱི་ཚོགས་བདེ་འཇགས་ལ་གཏོར་སྐྱོན་གཏོང་མཁན་གང་ན་སུ་ཡོད་ལ་གདོང་ལེན་ཚད་ལས་ཡོད་པ་བྱེད་ཀྱི། དེ་ནང་ལ་བྲིས་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཟུར་ཟ་དམའ་འབེབས་བྱེད་མཁན་ཚོ་གདོང་ལེན་ཞེ་པོ་བྱེད་ཀྱི་ཡིན་བྲིས་ཡོད་རེད་ད། ཁོ་རང་དེ་འདྲའི་ཧ་ལས་ཚད་ལས་བརྒལ་ཧམ་བཤད་དེ་འདྲ་བྱེད་བཞག་གི་འདུག་ད་དུང་ལས་རྒྱུ་འབྲས་ཁོ་རང་ལ་ཏག་ཏག་འཁོར་ཡ་མེད་པ་བྱེད། དེ་མང་ཚོགས་ཉམ་ཆུང་དྲ་རྒྱ་ནང་སོ་སོའི་བསམ་ཚུལ་བཤད་མཁན་ཚོ་ལས་རྒྱུ་འབྲས་ཁ་ཤས་འཁོར་དགོས་རེད། ལས་རྒྱུ་འབྲས་ང་ཚོ་ཁྲིམས་ཁང་གི་ཁྲིམས་ཞིབ་པ་ནང་བཞིན་ཀྱོག་ཀྱོག་དེ་འདྲ་ནི་མ་རེད་བ། ལས་རྒྱུ་འབྲས་ཟེར་ཡིན་དེ། འདི་ཚང་མ་ཁོ་རང་གིས་བྲིས་རྒྱུ་རེད། ད་དེ་ཚང་མ་རེད། ད་ལྟ་དེ་ཚང་མ་ངས་རྣམ་པ་ཚོ་ལ་ད་འདོད་ཅིག་བསྟན་འོང་ད་ན། དེ་ནས་སྤྱི་འཐུས་གྲོས་ཚོགས་ནང་ལ་ཡ། ང་ཚོ་བཀུར་འོས་སྤྱི་འཐུས་མཁན་པོ་ཀ་བྲག་ཡིན་ན་གཅིག་གིས་དྲི་བ་བཏང་ཁོ་རང་ལན་ག་རེ་རྒྱག་ཡོད་རེད། འགྲོ་བྱེད་མཁན་རེད་ཟེར་གསུང་གི་འདུག་ང་ནི། འགྲོ་བྱེད་མཁན་རེད་ཟེར་གསུང་གི་འདུག་ང་ནི། ཕལ་ཆེར་སྔོན་མ་ནས་ལབ་སྟེ་ང་ལ་རྒྱབ་སྐྱོར་བྱེད་མཁན་ངས་ཁྱེད་རང་རྒྱབ་སྐྱོར་བྱེད་རོགས་བྱས་ཟེར་མི་གཅིག་བསྐོས་མེད་ད། ད་རིང་འོས་བསྡུ་འདི་ནང་ལོགས་ལ་མི་གཅིག་ མི་གཅིག་ལ་ཁ་པར་བཏང་མ་མྱོང་ད། སུས་ག་རེ་བཤད་ཀྱི་ཡོད་ན་མེད་ན། ཉན་གྱི་མེད། ར་ད་ལྟ་བར་དུ། འདུག་ཕྱིན་བསྡད་དེ་དངོས་གནས་སང་སོ་སོ་སོ་གི་བེད་སྒྲིག་འཛུགས་འདྲ་ཟིན་བྱས། ར་བསྡད་བྱས་ཨ་ནི་དེ་གི་བཀའ་ཤག་ནང་ལོགས་ལ་ཡིན་ན་ད་ག་རང་ཞུ་ཇུས་གཏོགས་མ་བྱེད་རོགས་བྱེད། ག་ག་སྐུ་ཚེ་ཇུས་གཏོགས་མ་བྱེད་རོགས་བྱེད། འོ་དེ་ཕྱིན་ཞུ་བསྡད་ཀྱི་ཡོད། ལངས་ཕྱོགས་ད་ག་རང་ཟིན་ནས་འགྲོ་བསྡད་ཀྱི་ཡོད་བྱས་ནས། འདི་ཞུ་ཡ་ཡིན་མ་གཏོགས་ཅིག་དེ་མེད། ད་ད་ལྟ་འདི་ནང་ལོགས་ལ་མི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་བ་དང་བླ་ཆེན་ལ་མཚན་སྨད་ཞུ་དེ་ད་ད་ལྟ་མིང་གཉིས་དེ་བཏོན་པའི་སོང་ཙང་མིང་གཉིས་བཏོན་མཁན་དེ་ག་དེ་ལ་ང་ཚོ་འབྲེལ་བ་ཞུ་གི་ཡིན། ཁྱེད་རང་ཚོས་ད་ལྟ་བར་དུ་འདུག་འདུག་འདུག་ཟེར་གནང་ཡོད། ད་གནང་གནང་བ་འདུག་ག་རེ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 ་བྱས་འདུག་དེ་ག་ཚང་མ་ལྟ་ཆོག་གི་རེད་བ། ག་རེ་བཤད་འདུག་ག་རེ་བྲིས་འདུག་དེ་ག་ཚང་མ་བལྟས་བྱས་དེ་ག་ཚང་མ་མ་འོངས་པ་མཚམས་འཇོག་བྱེད་དགོས་ཀྱི་འདུག་ཟེར་དེ་ང་ཚོ་ཞུ་ཆོག་ཟེར་ནས་ཞུ། དེ་ནང་ལ་ལེགས་དོ། ཡང་དེ་ནང་ལ་སྐད་ཆ་ཡག་ཅིག་ག་རེ་ལབ་ཡོད་ལབ་ན། བཀའ་ཤག་ལ་ཞུས་བྱས་ཇུས་གཏོགས་ག་རེ་མ་བྱེད་ལབ་ཡོད་ལབ་དོ། བཀའ་ཤག་ལ་ཇུས་གཏོགས་མ་བྱེད་ལབ་ན་ནི་ཁོ་རང་ཁ་ཆེན་ཇུས་གཏོགས་བྱེད་དགོས་རེད། རེད་བ། ཁ་ཆེན་ཇུས་གཏོགས་བྱེད་དགོས་རེད། ད་དོན་ཐོག་མེད་དང་མི་ལ་རང་བཙན་གཉིས་ཀྱི་དུས་ན་ལབ་ཀྱི་དང་མི་གཉིས་ཀྱི་མིང་བཏོན་སོང་ཁོ་གཉིས་རེད། འབྲེལ་བ་བྱེད་ཡིན་ཞེ་པོ་བྱེད། ད་ལྟ་བར་དུ་ད་ལོ་2་འགྲོ་གི་རེད། ད་ལོ་3་འགྲོ་གི་རེད། ད་ག་རེ་བྱེད་ཡོད་རེད། ཁྱེད་རང་ཚོ་སང་ཉིན་ད་སྤེན་པ་ཟེར་ད་ཨ་རི་ས་ཆ་དུ་སླེབས་ཀྱི་རེད། ཁྱེད་རང་ཚོ་དྲི་བ་བཏང་དང་། ཁྱེད་རང་སྔོན་མ་སྤྱི་འཐུས་གྲོས་ཚོགས་འདི་འདྲ་བཤད་ཡོད་རེད། འོས་བསྡུ་སྐབས་སུ་དེ་འདྲ་བཤད་ཡོད་རེད། ཁྱེད་རང་ཚོ་དེ་དཔང་རྟགས་ཚོ་ཁོ་ན་ཉེ་ངར་འབྲེལ་བ་ངས་བཏང་ཡོད། དཔང་རྟགས་ཚོ་ཁྱེད་རང་ཚོ་ར་དེ་ཚོ་བསྟན། ད་ལོ་3་འགྲོ་འགྲོ་བྱེད་ཀྱི་འདུག་ད་ག་རེ་བྱེད་བཞག་ཡོད་ད་ལྟ་བར་དུ། ཁོང་ཚོ་ལ་འབྲེལ་བ་བྱེད་མཁན་ལ་འབྲེལ་བ་བྱེད་ཡིན་པས་ཟེར་ལན་ག་རེ་རག་སོང་། ལ་ད། ཚིག་གཅིག་ལག་མ་ཚིག་གཅིག་ཁྱེད་རང་ཚོ། ཁ་སང་ཉེ་ཆར་ང་ཚོ་དེ་ག་སྡིག་པ་རང་ཟེར་བ། པད་ནོར་རིན་པོ་ཆེ་སྐུ་པར་དང་རྒྱལ་བ་རིན་པོ་ཆེ་སྐུ་པར་དང་གུ་རུ་རིན་པོ་ཆེ་སྐུ་པར་ཚོ་གདོང་རྒྱག་ཞུས་དེ་འདྲ་བྱས། གྲོས་ཚོགས་ནང་ལ་ཡུ་རོབ་སྤྱི་འཐུས་རེད། ཨོ་སི་ཀྲེ་ལི་ཡ་སྤྱི་འཐུས་མང་པོ་ཅིག་བཤད་སོང་། ག་རེ་ད་ག་རེ་བྱས་ཤག་ཨིན་ལན་བོད་རིགས་ཚོགས་པའི་ཡི་གེ་བྲིས་མཁན་ཚོས་མཐོང་སོང་། ང་ཚོ་མཐོང་སོང་། ག་རེ་འདུག་ཡི་གེ་འདི་ནང་ལ། ཡི་གེ་ཚོ་ལྟ་དང་ཞུམ་ཞུམ་མ་གཏོགས། འདི་འདྲའི་གི་ཅིག་བཀའ་ཤག་གི་གདོང་ལེན་བྱེད་ཀྱི་ག་བ་བསྡད་ཡོད་ནས་མཇུག་འབྲས་དང་ཅིག་ཉེན་བརྡ་མི་འདུག་བ་ཅེས་དེ་འདྲས། སུ་ལ་མགོ་སྐོར་བཏང་དགོས་དེ་ཚོ། ཐུབ་ཚོད་ལ་དེ་ཚོ་དྲང་པོ་བཤད་ན། དེ་ཚོ་ཡག་པོ་མ་རེད། དེ་ཚོ་ཚང་མ་སྨྲ་བརྗོད་རང་དབང་ལ་འགོག་སྡོམ་བྱེད་དགོས། འགོག་རྐྱེན་བྱེད་དགོས། སྨྲ་བརྗོད་རང་དབང་བཀག་གི་ཡོད་རེད། དོན་དག་རྡོག་རྡོག་བཤད་ན། དོན་དག་རྡོག་རྡོག་བཤད་ན་དེ་ཚོ་ག་རེ་ཟེར་ན་སྨྲ་བརྗོད་རང་དབང་བཀག་གི་ཡོད། དོན་དག་རྡོག་དེ་ཚོ་ག་ཆབ་སྲིད་སྤྱི་ཚོགས་ནང་ལ་ཡ་ཁ་གཏད་ཚོགས་པ་མེད་པ་བཟོ་དགོས། རྡོག་རྡོག་བཤད་ན་འདི་རེད། ད་ལྟ་རྒྱ་གར་ནང་བྱེད་ཀྱི་འདུག་ནཱ་རེན་དྲ་མོ་དི་དང་BJP་སྲིད་བྱུས་ད་བྱེད་ཀྱི་འདུག་ཟེར་ངས་ཁ་ཐུག་དཔང་རྟགས་བསྟན་མེད་དེ། གང་ལྟར་ཁྱེད་རང་ཚོ་དེང་སང་རྒྱ་གར་ནང་ལ་གནས་ཚུལ་ཆེ་ཤོས་ཅིག་ག་རེ་ལབ་ན། གནས་ཚུལ་ཆེ་ཤོས་ཅིག་ག་རེ་དེ་ལ་འོས་བསྡུ་སླེབས་ལ་ཉེ་བའི་སྐབས་སུ་ག་རེ་དེང་སང་ཆབ་སྲིད་ཚོགས་པ་ཁག་ཆབ་སྲིད་ཚོགས་པ་མང་པོ་ཞེ་པོ་ཡོད་པ་འདི་གི་ད་དེང་སང་ཚུར་སྒྲིལ་ཡས་དུས་ཚོད་ཅིག་རེད། ད་ད་ལྟ་རྒྱ་གར་ནང་ག་རེ་བྱས་ཡོད་ལབ་ན། རིགས་གཅིག་ཆ་ཚང་BJP་ནང་ཚུར་སླེབས་ཡོང་གི་རེད། རིགས་གཅིག་གི་ད་BJP་ཡིས་ག་རེ་བྱེད་ཀྱི་ཡོད་ལབ་ན། ཕར་ཕྱོགས་ཁོ་རང་ཁ་གཏད་ཀྱི་མི་ཆེ་རིགས་ཆེ་ཚད་ཚང་མ་ཚུར་བཀུག་གི། དང་པོ་འཇམ་པོའི་ཐོག་ནས་བཀུག་གི་ཡོད་རེད་གཅིག་བྱས། འཇམ་པོའི་ཐོག་ནས་བཀུག་མ་ཐུབ་མཚམས་དེ་ཁོ་ཚོས་ག་རེ་བྱེད་ཀྱི་ཡོད་ལབ་ན། ད་ཆབ་སྲིད་ཚོགས་པ་མང་ཆེ་རྒྱབ་ལོགས་ལ་ཡིན་གྱི་ཁོ་ཚོ་སྔོན་མ་པེ་ཤག་དང་དེ་འདྲའི་རྙོག་དྲ་མང་ཆེ་ལ་འདུག་བ། ད་དེ་ཚོ་རྙོག་དྲ་དེ་གི་ཡར་བྲོས་བྱས་ནས་ཉེན་རྟོག་པ་བཏང་ཡོང་གི་འདུག་ཚང་མ་ED་ལས་ད་ལྟ་རྒྱ་གར་ནས་ED་ལས་དང་ED་ལས་Enforcement Director་གཙོ་བོ་པེ་ཤག་གི་དེ་རེད། ད་པེ་ཤག་ག་ལ་བ་ཁྲིམས་འགལ་གྱི་ཐོག་ནས་པེ་ཤག་ཕར་ཚུར་བེད་སྤྱོད་བྱེད་ཀྱི་བྱེད་མ་བྱེད་ལྟ་རྟོག་བྱེད་མཁན་ཚོགས་པ་ཞིག་རེད། དེ་ལ་བ་ED་Enforcement Director་ལ་ཁོང་ཚོ་བཏང་བྱས་མི་རྐུབ་ལ་བཏང་བྱས་ནི་གྲོས་གྲོས་བཟོ་གི་འདུག་ད་སྙིང་རྗེ་ཆབ་སྲིད་ཚོགས་པ་དེ་ཚོ་སོ་སོ་སྤུ་གུ་ཡོད་རེད། སྐྱེ་དམན་ཡོད་རེད། སྤྱི་ཚོགས་ནང་ལ་མིང་ཅིག་དགོས་ཀྱི་ཡོད་དུས་ཨ་ནི། མང་པོ་ཅིག་BJP་ནང་ཚུར་འཛུལ་ཡོང་གི་འདུག་ཨ་ནི་མཁྲེགས་པོ་ཅན་བསྡད་མཁན་ད་བཙོན་ཁང་བླུག་གི་འདུག་དཔེ་དང་དཔེ་མཚོན་ཤོས་ས་ད་དཔེ་མཚོན་གསལ་ཤོས་ཉེ་ཤོས་ཅིག་ད་ལྟ་ལྡི་ལི་གི་Chief Minister་ལྡི་ལི་གི་ད་མངའ་སྡེ་བློན་ཆེན་ལབ་དགོས་ན་ག་རེ་ལབ་དགོས་ན་ཧ་མ་གོ། སྤྱི་ཁྱབ་བློན་ཆེན་ལབ་ག་ན་མ་ད་Chief Minister Arvind Kejriwal་ལ་དེང་སང་གསར་ཤོས་ཁོ་རང་ད་བཙོན་ཁང་བཏང་ཡོད། ད་ནི་ཉི་མ་ལྔ་དྲུག་མ་འགྲོ་གི་ཡོད་མ་རེད། རྒྱ་གར་གྱི་ཧི་སི་ཊོ་རི་ལོ་རྒྱུས་ནང་ལ་ཐེངས་མ་དང་པོ་རེད་ད། མངའ་སྡེའི་བློན་ཆེན་ལས་ཐོག་པ་ཅིག་བཙོན་ཁང་བསྡད་པ་ཐེངས་མ་དང་པོ་རེད། དཔེར་ན་ལྡི་ལི་གི་ཆབ་སྲིད་ཚོགས་པ་ཆེ་ཤོས་དེ་ཨམ་ཨ་མི་ཁོང་ཚོ་འདྲ་བོ་ཡིན་ན། ལོ་ཆབ་སྲིད་ཚོགས་པ་ཁོ་རང་ཆགས་ནས་དེ་འདྲ་ལོ་10་མ་ཞིག་འགྲོ་གི་ཡོད་མ་རེད། ཀོང་རེས་སྐབས་སུ་ལྐོག་ཟ་རུལ་སུངས་མང་པོ་ཅིག་བྱུང་། དེ་ལ་ད་ལས་འགུལ་སྤེལ་རོགས་ཨ་ན་ཧ་ཛ་ར་ཡི་ལས་འགུལ་སྤེལ་དུས་སྐབས་ལ་དེ་ལས་འགུལ་ནང་ལ་ད་ལྟ་ལྡི་ལི་གི་ཚོགས་པ་མཉམ་ཞུགས་བྱས། དེ་ནས་ཡར་ལངས་བྱས་ཁོ་རང་ཆབ་སྲིད་ཚོགས་པ་བཙུགས། དེ་ལ་མང་ཚོགས་ཀྱིས་དགའ་མོས་བྱས་ནས་ཁོ་རང་ཚོ་ལས་ཀ་ཡང་ཡག་པོ་བྱས། ཨ་ནི་ལྡི་ལི་ལ་ད་མུ་མཐུད་ནས་ཞུ་ད་ལྟ་ཕལ་ཆེར་ད་ལྟ་དེ་གཞུང་འཛིན་གཞུང་ཐེངས་མ་གཉིས་པ་ཟིན་གྱི་ཡོད་ཅིག་རེད། དང་པོ་དེ་ལ་ག་རེ་བྱས་ལབ་ན་ཀོང་རེས་མཉམ་དུ་ལོ་གཅིག་ཡིན་གཅིག་ཟིན་རེད། དེ་ནས་མར་ཚར་རེད། ཚར་ནས་ཡང་བསྐྱར་འོས་བསྡུ་བྱས་བྱས་ཁོ་རང་ཚོ་གཙང་མ་གཙང་རྐྱང་ལོ་ལྔ་བྱས་རེད། ལོ་ལྔ་བྱས་ཡང་བསྐྱར་གཙང་མ་གཙང་རྐྱང་ཐོབ། ད་ལྟ་གཉིས་པ་དེ་འགྲོ་བསྡད་པའི་སྐབས་སུ་རེད། ད་ད་ལྟ་ལྡི་ལི་འདྲ་བོ་ཡིན་པ་ན་མཐོ་ཤོས་མངའ་སྡེ་བློན་ཆེན་Chief Minister ཁོ་རང་བཙོན་ཁང་ནང་བླུགས། ཁོ་རང་གི་Deputy Chief གཞོན་པ་མ་ནི་སི་སོ་དི་ཡ་བཙོན་ཁང་ནང་བླུགས་ནས་ད་ཕལ་ཆེར་ཟླ་བ་བདུན་བརྒྱད་ཅིག་འགྲོ་གི་ཡོད་རེད། ད་ཁོ་རང་གི་ལས་རོགས་འཕྲོད་བསྟེན་བཀའ་བློན་ཅིག་ཡིན་པ་ཡི་ད་ལྟ། ག་ཚོད་ཇེན། སེ་ཏན་ཏ་ཇེན་ཅིག་ལ་དེ་དེ་བཙོན་ཁང་ནང་ལོ་གཅིག་དང་ལྷག་ཙམ་འགྲོ་གི་ཡོད་རེད། ཁོང་ཚང་ཚང་ཁོ་རང་ཚོ་གི་ཚོགས་པ་གྲོས་ཚོགས་གོང་མའི་གི་འཐུས་མི་སན་ཇེ་སིང་ བཙོན་ཁང་ནང་ལ་བཅུག་རེད། ད་ཁ་སང་མར་བཏོན་ཚར་ཟེར་རེད། ད་ད་ལྟ་སང་ཉིན་ནས་ད་དུང་ཁ་ཤས་ཅིག་བཅུག་གི་རེད་ལབ་ཀྱི་ཡོད་རེད་ད། ཨ་ནི་ཁ་སང་ཁོ་རང་ཚོ་ཡང་བཀའ་བློན་ཅིག་དང་པོ་ཁེ་ཉིན་ང་རང་ཅིག་རི་ཛིག་ནེ་ཤན་ཚོགས་པ་ནས་མར་དགོངས་པ་ཞུས་བྱས་ད་BJP་ནང་འཛུལ་ཡོད་རེད་ལབ་ཀྱི་འདུག་བ། འོ་དེ་འདྲ་བྱེད་འགྲོ་བསྡད་ཀྱི་འདུག་བ། བསམ་ན་ད། ང་དེ་ཚོ་ད་སྤང་ང་ར་BJP་ཧང་མི་ཡིན་ན་ཡིན། ད་དེ་ཚོ་ཚང་མ་ག་རེ་བྱེད་དགོས་ལབ་ན་BJP་གི་ག་ད་ཁོ་རང་གི་ཁ་གཏད་ལ་མི་མཁྲེགས་པོ་མི་བརྟན་པོ་མང་ཚོགས་ནང་སྐད་གྲགས་ཡོད་མཁན་ཚང་མ་ག་ད་མེད་པ་བཟོས་བྱ་ཤེས་ཤེས་འགྲིག་བསྡད་ཀྱི་འདུག་ད་རྒྱ་གར་ནང་ལ་ཁྱེད་རང་ཚོ་ལྟ་དང་། རྒྱ་གར་ནང་ལ་ད་ལྟ་ང་ཚོ་TV་ནང་ལྟ་བསྡད་ཀྱི་ཅིག་འདུག NDTV་ད་མང་པོ་ཅིག་ཡོད་རེད། NDTV་ད་ཆེ་ཤོས་Aaj Tak་རེད། Aaj Tak་མང་ཆེ་ཅིག་ལྟ་དང་། གཞུང་ཕྱོགས་དང་གཞུང་གི་ཁ་ཕྱོགས་དང་མཐུན་པ་ཤ་སྟག་བཤད་འགྲོ་བསྡད་ཡོད། ད་ང་ཚོ་རྒྱུག་ཁྱི་ལབ་ན་ད་ཚིག་དེ་ཏག་ཏག་དེ་གང་ལྟར་མཐུན་པ་བཤད་འགྲོ་བསྡད་ཀྱི་རེད། ད་སྔོན་མ་གཞུང་གི་ཁ་ཕྱོགས་དང་མ་མཐུན་པ་བཤད་མཁན་མང་པོ་ཞིག་དེ་ཚང་མ་དེང་སང་ད་ལྟ་TV་ལས་ཁུངས་ནས་དགོངས་པ་ཞུས་ཚང་མ་YouTube་ནང་འཛུལ་བསྡད་ཡོད་རེད་ད། དཔེ་མཚོན་གསལ་ཤོས་དེ་མི་དེ་ག་ནི་ར་ཝིཤ་ཀུ་མར་རེད། རྣམ་པ་ཚོ་ར་ཝིཤ་ཀུ་མར་ལབ་མི་ཅིག་ཡོད་རེད། ད་མང་པོ་ཅིག་གིས་རྣམ་པ་ཚོ་ཧ་མ་གོ་ངས་པར་དེ་ཅིག་བསྟན་དགོས་ར། པར་དང་ངས་ཁོ་རང་གི་YouTube་གི་དྲ་ཚིགས་དེ་ཅིག་བསྟན་དགོས་རྣམ་པ་ཚོ་ལ་ངས། དེ་ཚོ་ཚང་མ་ང་ཚོ་ཅིག་ཧ་གོ་ན་ཡག་པོ་ཡོད་རེད་ཡ། ར་ཝིཤ་ཀུ་མར་འདི་རེད་དེ། མི་དེ་རེད་རྣམ་པ་ཚོ་མཐོང་གི་ད། ཁོ་རང་གི་YouTube་ཅེ་ནལ་རེད། ད་འདི་ཅེ་ནལ་འདི་ད་ལྟ་སྒོ་ཕྱེ་ནས་ཕལ་ཆེར་ལོ་གཅིག་འགྲོ་གི་ཡོད་ན། འགྲོ་གི་ཡོད་མ་རེད་ཕལ་ཆེར་ཕལ་ཆེར། ཁོ་རང་ཅེ་ནལ་ལ་སབ་སི་ཀ་རའི་བར་ལ་ཐོ་འགོད་བྱེད་མཁན་མི་ག་ཚོད་འདུག་མི་ས་ཡ་དགུ་དང་ཕྱེད་ཀ་ཡོད་རེད། མི་ས་ཡ་དགུ་དང་ཕྱེད་ཀ། ཟླ་བ་ཕལ་ཆེར་དྲུག་བདུན་མ་ཞིག་འགྲོ་གི་མ་རེད། ཁོ་རང་སྔོན་མ་NDTV་ནང་ལ་དེ་ལས་ཀ་བྱེད་མཁན་རེད། NDTV་ནང་ལ་དགོང་དག་རྟག་པར་རེ་བཞིན་ཁོ་རང་གི་ལེ་ཚན་ཅིག་ཡོད་རེད། ཆུ་ཚོད་པ་རའིམ་ཆུ་ཚོད་9་པ་ལ་ཅིག་ཡོད་རེད། སྐད་གྲགས་ཆེན་པོ་ཞེ་པོ་རེད་དེ། ག་དུས་ཡིན་ན་ཁོས་BJP་གཞུང་གི་ད་ཅིག་མ་འགྲིག་པའི་ཆ་དེ་གི་དེ་ཁོས་བཤད་ཡོང་གི་རེད། ཁོས་བཤད་ནས་ཁོ་སྐད་གྲགས་ཆེན་པོ་ཞེ་པོ་ཆགས། ད་ཡིན་ནའི་BJP་ལ་དགའ་མཁན་ཧིན་དུ་མང་པོ་ཅིག་ཁོ་ལ་དགའ་གི་མ་རེད། ད་དེ་དངོས་ཡོད་གནས་ཚུལ་རེད། ཨ་ནི་ཇི་ལྟར་ཁོ་རང་ཡང་ཧིན་དུ་རེད། ཁ་ཆེ་དེ་འདྲ་མ་རེད། ཁོ་རང་ཧིན་དུ་ར་ཝིཤ་ཀུ་མར་བི་ཧར་ནས་རེད། རེད་བ། སོང་ཙང་ད་དེ་ཚོ་ཚང་མ་བཤད་ཡོང་དུས་ཨ་ནི་ཁོས་ཀྱི་བཤད་བཤད་རྗེས་མ་ཁ་ཆེ་ལ་NDTV་ལས་ཀྱི་ད་བཟོ་གྲྭ་ལ་ཁོ་ཚོ་གསར་འགྱུར་གྱི་ཚོགས་པ་ཞིག་ཡོད། ཚོགས་པ་ཁོ་རང་རྒྱ་གར་གྱི་དེ་ན་ཕྱུག་བདག་ཨ་ཌ་ནི་ལག་པར་ཤོར་རེད་ཡོད། ཨ་ཌ་ནི་གིས་ཉོས་རེད། ཉོས་དུས་ག་ལ་ཁོ་ག་དུས་ཡིན་ན་འདི་ནང་ལ་ཨ་ཌ་ནི་ལ་འདི་སྐྱོན་བརྗོད་བྱེད་བསྡད་གོ། ད་དེ་ཡོང་ཡ་ཡོད་མི་འདུག་ཨ་ནི་ཁོ་རང་འདི་ནས་དགོངས་པ་ཞུས་རེད། ཁོ་རང་དགོངས་པ་ཞུས་ནས་YouTube་ཅེ་ནལ་བཙུགས། YouTube་ཅེ་ནལ་བཙུགས་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་ད་ཁོ་ལྟ་ད། མི་ས་ཡ་དགུ་དང་ཕྱེད་ཀ་ཡིས་ཁོ་ཡི་ཅེ་ནལ་ལ་ཐོ་འགོད་བྱས་ཡོད་རེད་ད། ཁོ་ཡི་བི་ཌི་ཡོ་རེ་རེ་ལ་ཁྱེད་རང་ལྟ་མཁན་ས་ཡ་ས་ཡ་ཡོད་རེད་ཡ། ད་ཁོ་གི་བི་ཌི་ཡོ་གསར་ཤོས་དེ་ད། བི་ཌི་ཡོ་གསར་ཤོས་དེ་བཞག་ནས་ཆུ་ཚོད་6་མ་ཞིག་འགྲོ་གི་མི་འདུག་ཆུ་ཚོད་6་མ་ཞིག་འགྲོ། མི་ག་ཚོད་ལྟ་བཞག་མི་འབུམ་8་ཨོལ་མོ་སི་ལྟ་ཚར་དང་། མདང་དགོང་བི་ཌི་ཡོ་ཅིག་བཞག་དང་ཉི་མ་གཅིག་ནང་ལ་འདི་ནང་ལ་མི་ས་ཡ་གཅིག་དང་ཕྱེད་ཀ་ལྟ་ཡ་ཁོ་བ་ཞིག་དེ། དེ་གི་ངས་ད་གིན་བཤད་པ་ནང་བཞིན་ད་ལྟ་ལྡི་ལི་གི་གཞུང་འཛིན་ཚོགས་པ་དེ་གི་བཀའ་བློན་ཅིག་གིས་དགོངས་པ་ཞུས་ལ་འོ་འདི་གནས་ཚུལ་གང་ལ་ཁོས་བཞག་དང་འདི་རེད་དེ་བཞག་དང་དེ། བཀའ་བློན་འདི་རེད། ཁོ་དགོངས་པ་ཞུས་རེད། བྲིས་དང་ལྡི་ལི་གི་མན་ཏི་རི་ཀ་ཨིས་ཏི་ཕ་ས་ཨམ་ཨཱད་མི་པར་ཊི་ཊུ་ཌེ་གིས་བྲིས་དང་། སོང་ཙང་དེ་འདྲའི་མི་ཞིག་ཡོད་རེད་ད་ཁོ། ད་ཁོ་དང་ཁོ་འདྲ་བོ་དེ་མང་པོ་ཡོད་རེད། ཨ་ཇིད་ཨན་ཇུམ་ཟེར་མཁན་འདྲ་བོ་དེ་འདྲ་ད་པར་སོན་ཝཱཇ་པའི་ཟེར་མཁན་འདྲ་མང་པོ་ཡོད། པར་སོན་ཇོ་ཤི་ཡིན་པའི་གཅིག་རེད། དེང་སང་མང་ཆེ་ཞིག་ག་ཅིག་གོ་ལ་ནི་ད་གསར་འགྱུར་ལས་ཁང་ནང་བསྡད་ཐུབ་གོ་མ་ག་ཅན་བསྡད་ཐུབ་གོ་མ་ལ་གཞུང་གིས་ཁོ་ཚོ་ལ་ད་སྦྱིན་བདག་ལ་སུན་པོ་བཟོས་འདྲ་མི་འདྲ་བྱས་ཁོ་ཚོ་ཚང་མ་YouTube་ནང་བསྡད་བསྡད་ད། ད་YouTube་འདྲ་བོ་ཡིན་པ་ཡིན་ན་བཟོ་གྲྭ་དེ་ཨ་མི་རི་ཀ་གུ་གལ་ག་ཅིག་རེད། གུ་གལ་ཡིན་དུས་ཁོ་རང་ཚོ་YouTube་ཁོ་རང་གི་ཁྲིམས་ཅིག་འདུག་དེ་དང་མ་འགལ་ན་ཁོ་གལ་ཆེ་གི་མི་འདུག་གཞུང་གི་ཁྲིམས་ཀྱི་ལྟ་གི་ཡོད་མ་རེད། རྒྱ་གར་གཞུང་དགའ་མ་དགའ་ཨ་རི་གཞུང་དགའ་མ་ཁོང་ཚོ་ལྟ་གི་མ་རེད་ཞུ་ཞུ། དེ་འདྲའི་ད་ཁོང་ཚོ་ཚང་མ་ད་ལྟ་YouTube་ནང་བསྡད་བསྡད་ཡོད་རེད། ད་དེ་འདྲ་བོ་བྱས་ན་སྤེན་པ་ཚེ་རིང་གིས་ད་ཀྲོ་ཀྲོ་འདྲ་ལ་བཤད་ཡོང་གི་འདུག་སྨྲ་བརྗོད་རང་དབང་བཀག་ཡ་དང་ཉེན་བརྡ་བཏང་ཡ་དང་ད་བྱས་ཡོང་གི་འདུག་གཅིག་པ་གཅིག་རྐྱང་དར་ནག་གིས་བྱས་ཡོང་གི་འདུག་དམ་རྫས་ཁྲིམས་ཁང་ལ་སྐྱེལ། བསྟན་འཛིན་ཡེ་ཤེས་ཁྲིམས་ཁང་ལ་སྐྱེལ། འདི་ཚོ་ལྟ་བ་འདི་ཡིན་མ་རེད་བ། འདི་ཚོ་ང་ཚོ་འདི་མགོ་ཚོས་དགོས་པ་རེད། ང་ཚོ་ག་བ་ག་བ་སླེབས་ཀྱི་འདུག་རེད་བ། ཕྱོགས་གཅིག་ནས་སྤེན་པ་ཚེ་རིང་རྒྱབ་སྐྱོར་ཁོ་རང་ཚོ་གི་ཆོས་བརྒྱུད་སྤྱི་འཐུས་གླང་དམར་སྡེབ་ཤིག་འདི་གི་དེ་འདྲའི་བྲིས། གང་དེ་སྤེན་པ་ཚེ་རིང་ཁོ་རང་གིས་ང་ཚོ་ལ་ཝར་ནིང་སྤྲད་རེད་བ། བཤད་མཁན་ཅིག་བཤད་ཀྱི་ཡོད་ཀྱི་རེད། དྲང་པོ་བཤད་དགོས་རེད་བ། ང་ཚོ་བཤད་དགོས་གལ་མེད་ད་རེད་བ། དེ་གལ་སྲིད་དེ་ང་ཚོ་ལབ་ཀྱི་ཡོད་ན་དེ་ཁོ་རང་ནོར་རེད་ད། དྲང་པོ་ལབ་དགོས་རེད་བ། ད་ལས་རྒྱུ་འབྲས་ཁོ་ན་སུ་ལ་འཁོར་བ། ད་གིན་འདི་ཚོ་ལ་འཁོར་བ་རེད། ཁ་ནས་ཁྲག་སྐྱོན་བྱས་འདི་ཚོ་ལ་འཁོར་དགོས། ལས་རྒྱུ་འབྲས་ཁོ་ན་ང་ཚོ་ལ་ཁ་ཆེན་འཁོར་དགོས་རེད། ད་འདི་ཁོ་རང་འདི་འདྲ་བཤད་ཡོད། རང་བཙན་ཡིན་པའི་གི་གནས་བབ་དང་ད་ལྟ་ཨ་ནི་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་དང་ད་དབུ་མའི། འདས་པའི་བོད་ཀྱི་ལོ། འོན་ཏེ་དེ་ཚོ་སྤྱི་ཚོགས་དཀྲུག་གི་ཡོད་ཡོད་མ་རེད། བསམ་བློ་བཏང་དགོས་ཡོད་རེད། དེ་ད་ནི། གལ་སྲིད་དངོས་གནས་སྤྱི་ཚོགས་དཀྲུག་གི་འདི་འདྲའི་ཁོ་རང་སེམས་ཁྲལ་ཡོད་པ་ཡིན་ན་ད། དེ་དུས། ཁ་སང་དངོས་གྲུབ་ལགས་ལ་ངས་ཞུས་པ་ཡིན། དངོས་གྲུབ་ལགས་ཁྱེད་རང་ཅིག་གསུང་ན་ཟེར་གི་འདུག་བ། ང་ལ་ངོ་རྒོལ་བྱེད་དགོས་པ་མ་རེད། ང་ག་ཅིག་བཤད་དགོས་རེད་ཞུས་ཡིན་རེད་བ། འོན་ཏེ་ད། གལ་སྲིད་དངོས་གནས་སྤྱི་ཚོགས་དཀྲུག་གི་འདུག་དེ་འདྲའི་བསམ་བློ་ཡོད་ན་དེ་དུས་ཁ་བཙུམ་ཁ་ཆེན་བསྡད་རེད། དངོས་གྲུབ་ལགས་ཁྱེད་རང་ཅིག་བཤད་རོགས་བྱེད་ལབ་དུས་ཁོ་རང་ལན་ག་རེ་རྒྱག་ཤག་ང་ལ་ནི་བཤད་དགོས་མ་ཁ་ཆེན་བཤད་དགོས་ལབ་ཀྱི་འདུག་དེ་འདྲའི་དངོས་གནས་སྤྱི་ཚོགས་འགན་འཁྱེར་གྱི་བསམ་བློ་ཡོད་ན་དེ་འདྲའི་ཁ་བཙུམ་བསྡད་ཀྱི་མ་རེད་བ། ཁོ་རང་ལབ་ན་རེད་མ་ལབ་ན་རེད་སྤྱི་ཚོགས་དཀྲུག་གི་ཡོད་ན་བཤད་དགོས་ཀྱི་རེད་བ། ཡིན་ནའི་དེ་འདྲ་མི་འདུག་བ། དེ་འདྲ་ཡིན་དུས་ཁོའི་སྐད་ཆ་ཚོ་ང་ཚོ་ག་འདྲས་ཡིད་ཆེས་བྱེད་དགོས་རེད་ད། འདི་དེ་མ་ཚད། དེ་ཡང་མ་དེ་ཚད་མ་རེད་ད་ཁྱེད་རང་ད་ལྟ་ཡོད་རེད་ད་ངས་སྒུག་ད་རིང་སྤྱི་ཚོགས་འཁྲུག་ཡས་ཀྱི་རྐྱེན་ང་ཆགས་པ་རེད་མ་གཏོགས་ཅིག་འདི་འགན་དེ་ང་ལ་ག་ཅི་ནས་ཡོད་རེད། རྐྱེན་ཆགས་པ་རེད། ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས་གནས་ཚུལ་གཅིག་བྱུང་དུས་ཙམ་པ་རྒྱུ་རྐྱེན། སྤྱི་ཚོགས་འཁྲུག་པའི་རྐྱེན་དེ་ཁོ་རང་ཡིན་ཟེར་གྱི་འདུག་འགན་མེད་རྐྱེན་ཡིན་ཟེར་གྱི་འདུག་རྐྱེན་ཡིན་ན་འགྲིག་འདུག་ཨ་ནི། ང་ཚོ་ད་ཡིག་ཆ་ཚང་མ་གཅིག་པ་མེད་ཅེས་བསྡུས་གྲྭ་ང་ཚོ་བསྡུས་གྲྭ་ནང་ལ་ག་རེ་ཡོངས་འཛིན་བསྡུས་གྲྭ་བསྡུས་གྲྭ་ཆེ་ན་ག་རེ་ཡོད་ཟེར་ན། གྲོགས་བྱེད་པ་རྐྱེན་གྱི་མཚན་ཉིད་དེ་དང་བདག་རྐྱེན་དོན་དེ་དང་བདག་རྐྱེན་དོན་གཅིག་ཡིན་ན་རྒྱུ་རྐྱེན་དོན་གཅིག་ཅེས་གསུངས་ཡོད་ལ། སོང་ཙང་སྤྱི་ཚོགས་འཁྲུག་པའི་རྐྱེན་དེ་ཁོ་རང་ཆགས་ཡོད་ན་ཁོ་དེ་that means ག་རེ་ལབ་པ་རེད། སྤྱི་ཚོགས་འཁྲུག་ཡས་ལ་ཁོ་རང་གི་མཐུན་རྐྱེན་སྦྱར་ཡོད་ཟེར་གོ་རྡོག་རྡོག་དེ་རེད་ད། རྐྱེན་ཟེར་ན་རྐྱེན་གྲོགས་བྱེད་པ་རྐྱེན་གྱི་མཚན་ཉིད་ལ་རེད་ད་དཔེ་ཆ་ནང་། རེད་བ། དེ་ཚོ་ཁོ་རང་སྤེན་པ་ཚེ་རིང་ཁོ་རང་གིས་ཤེས་ཀྱི་ཡོད་ན་མེད་ན་མི་ཤེས་རེད་བ། ད་ཁོ་རང་གལ་སྲིད་གཙོ་བོ་སྤྱི་ཚོགས་དཀྲུག་མཁན་ཚོ་ད་མྱངས་ཡོད་ལས་རྒྱུ་འབྲས་ཐར་པ་བཏང་མ་ལས་ཞིག་ད་ལས་རྒྱུ་འབྲས་གལ་སྲིད་ཐར་པ་བཏང་གི་མེད་ན་ད་དེ་ཚོ་ག་རེ། བྱེད་ཀྱི་འདུག་དེ་རེད། དེ་ནས་ངས་ཏཱ་ལའི་བླ་མ་ད་ཏཱ་ལའི་བླ་རྒན་ལབ་ཀྱི་ཡོད་རེད་བ། ད་བླ་རྒན་རེད་བ། ཏཱ་ལའི་བླ་རྒན་དང་ཟམ་གདོང་བླ་རྒན་ལབ་ཀྱི་ཡོད་རེད། དེ་སྤེན་པ་ཚེ་རིང་ཁོ་རང་རྒྱབ་སྐྱོར་རེད། སྤེན་པ་ཚེ་རིང་གིས་མི་དེ་ཚོ་ངོ་ཤེས་ཀྱི་ཡོད་ཤག་ཁོ་ཚོ་ལ་ཉེན་བརྡ་བཏང་གི་ཡོད་བཏང་གི་ཡོད་མ་རེད། དེ་ད་དེ། ཤི་དགོས་རེད། ལས་རྒྱུ་འབྲས་ཟེར་ནས་ཚེ་སྔ་ཕྱི་ཟེར་ནས་ཁས་ལེན་གྱི་ཡོད་ན། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཞིག་མ་རེད། དྲང་པོ་བཤད་དགོས་ད་ངས། ད་འདིར་གི་འོ་དེ་ཚོ་འཁྱོག་བཤད་ལོག་བཤད་བྱེད་རྒྱུ་མ་རེད། མི་ཤི་དགོས་རེད། ལས་རྒྱུ་འབྲས་ཟེར་ནས་ཚེ་སྔ་ཕྱི་ཟེར་ནས་ཁས་ལེན་གྱི་ཡོད་ན། ཨ་ནི་གཏམ་ངོ་ཚ་ཟེར་ནས་དེ་འདྲས་ཁས་ལེན་གྱི་ཡོད་ན་བཀའ་དྲིན་ཆེན་པོ་ཞིག་མ་རེད། དྲང་པོ་བཤད་དགོས་ད་ངས། རྒྱལ་བ་རིན་པོ་ཆེ་བཀའ་དྲིན། དེ་སྤེན་པ་ཚེ་རིང་ཁོ་རང་རྒྱབ་སྐྱོར་མིང་མགོ་ལོག་པད་མ་བཟང་པོ་ལབ་རེད། ཀ་ལི་ཧྥོར་ནི་ཡ་བསྡད་ཀྱི་ཡོད་རེད། མི་དེ་རྣམ་པ་ཚོ་ཧ་གོ་ད། སྤེན་པ་ཚེ་རིང་ཁོ་རང་ཧ་གོ་གི་ཡོད་ན་སྤྱི་ཚོགས་འཁྲུག་གི་དེ་འདྲའི་གི་འགན་འཁྱེར་གྱི་ཡོད་ན་ད་དེ་ཚོ་ལ་ག་རེ་ལབ་ཡ་ཡོད། མ་ཡོང་ཡ་དེ་འདྲ་ལ་ཏན་ཏན་ཁྱད་པར་ཡོད་རེད། སྒྲོལ་མ་ཨོཾ་ཏཱ་རེ་ཏུཏྟཱ་རེ་སྐྱོར་ཟེར་ཡ་འདྲ་བོ་དང་དེ་ནས་ག་རེ་ད་ཅིག་སྨོན་ལམ་རྒྱབ་ཟེར་ཡ་འདྲ་བོ་དང་ཅིག་གི་འདི་གས་ཀྱི་ཕན་གྱི་ཡོད་མ་རེད། ཕན་གྱི་ཡོད་པའི་ཁུངས་སྐྱེལ་ར་སྤྲོད་ག་གེ་ཡོད་མ་རེད། སྒྲོལ་མ་གི་གཟུངས་སྔགས་ཡིན་ན་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཡིན་ན་རེད། ད་གཞན་པ་སྨོན་ལམ་རྒྱག་ཡ་ད་ག་རེ་ཡིན་ན་ད་ཅིག་གི་ཅིག་ཕན་གྱི་ཡོད་ཟེར་དེ་བདེན་པ་ཁྱོན་ཡོད་མ། གལ་སྲིད་ཅིག་ཨོཾ་ཏཱ་རེ་ཏུཏྟཱ་རེ་སྐྱོར་ནས་ཡིན་ན་ཕན་གྱི་ཡོད་ན་ད་ག་ནང་བཞིན་སྨོན་ལམ་འདྲ་ཅིག་བརྒྱབ་ནས་ཕན་གྱི་ཡོད་ན་དེ་ནི་རྒྱལ་བ་རིན་པོ་ཆེ་ད་གནོད་ཡ་ཞིག་བརྩི་ཡ་ཡོད་མ་རེད་བ། དེ་ཚོ་མི་དེ་སྤེན་པ་ཚེ་རིང་སཔ་པོ་ཊར་རྒྱབ་སྐྱོར་རེད། མི་དེ་ཚོ་ལས་རྒྱུ་འབྲས་འཁོར་གི་ཁོ་སྤེན་པ་ཚེ་རིང་དྲི་བ་ཡིན་རེད། ཁོ་རང་ལབ་ཀྱི་འདུག་དེ་མ་སོང་ལས་རྒྱུ་འབྲས་བཞག་གི་མ་ད་མི་དེ་ཚོ་དང་པོ་ཉིད་ལས་རྒྱུ་འབྲས་ལབ་རོགས་བྱེད། གཉེར་དེ་ཚོ་ཅིག་བྱེད་རོགས་བྱེད་ལབ་དེ་ར། ཅི་ལ་ང་ཚོ་ལ་བྱེད་ན་འགྲིག་ར། ཁོང་ག་རེ་བཤད་པ་ཡིན་ན་འདི་ཡག་ཅིག་དེ་ཚང་མ་ད་ལྟ་ཡོད་རེད་གོ་ཁྱེད་རང་ཚོ། ཚུར་ཐུག་གི་ཡོད་མེད་ལ་མ་ལྟོས་པའི་དགོན་པ་ཚོ་ནི། ཚུར་ཐུག་གི་ཡོད་མེད་ལ་མ་ལྟོས་པའི་དགོན་པ་ཚོ་ནི་ཧི་མ་ལ་ཡའི་རི་རྒྱུད་ནས་ཨིན་ཆུང་ཆུང་ཆུང་ཚོ་མར་ཁྲིད་ཡ་དགའ་བོ་ཞེ་པོ་འདུག་ཨ། དང་པོ་ཨ་ལས་མ་ཁྲིད་སྔོན་ནས་སུ་སུ་སུ། ཚུར་ཐུག་གི་ཡོད་མེད་ལ་མ་ལྟོས་པའི་དགོན་པ་ཚོ་ནི་ཧི་མ་ལ་ཡའི་རི་རྒྱུད་ནས་ཨིན་ཆུང་ཆུང་ཆུང་ཚོ་མར་ཁྲིད་ཡ་དགའ་བོ་ཞེ་པོ་འདུག་ཨ། དང་། དེ་ཚོ་སྐད་ཆ་ཚོ་སྤྱི་ཚོགས་འཁྲུག་པའི་སྐད་ཆ་རེད་མ་རེད། དེ་བཤད་མཁན་དེ་སུ་རེད། ཁོ་རང་རེད་མ་རེད། ག་ལ་ཡོད་དོ། དགོན་པ་ཆུང་ཆུང་དེ་ཚོ། ད་དགོན་པ་ཚོ་ལ་གོ་རེད། ཧི་མ་ལ་ཡའི་རི་རྒྱུད་ནས་ཨིན་ཆུང་ཁྲིད་ཡ་དགའ་བོ་ཞེ་པོ་འདུག་ཨ་ལབ་ཀྱི་འདུག་དགའ་ནས་ཁྲིད་དགོས་རེད་ཚོ། བོད་པ་བཟོ་མཁན་མེད་པ་དྲང་པོ་ཞུ་བ་ཡིན་ན། ཁྱེད་རང་ཚོ་ང་ཐད་གཏོང་བཏང་མཁན་མི་400་ཁ་སང་ཁྱེད་རང་ཚོ་བསམ་བློ་བཏང་དང་། བོད་པ་བཟོ་མཁན་མེད་པ། ད་ལྟ་རྩ་གསུམ་ལ་རྩ་བཞི་ལ་རྩ་གསུམ་ལོ་ལ་འཕྲོད་བསྟེན་ལས་ཁུངས་ཀྱི་ཐོ་ནང་ག་དུ་སྤུ་གུ་ག་ཚོད་སྐྱེས་ཤག་ལོ་གཅིག་ནང་ལ་བོད་པ་སྤུ་གུ་350་རེ་400་ཉི་མ་ཞིག་སྐྱེས་དགོས་མི་འདུག་ལོ་གཅིག་ནང་ལོ་ལ་ནི། རེད་བ། དེ་ཚོ་དགོན་པ་ཚོ་ལ་ཐུབ་ཚོད་རེད་བ་སྐད་ཆ་དེ་ཚོ། ང་རྫོང་དཀར་ཆོས་སྡེ་ལ་གྲྭ་པ་བྱས་ནས་བསྡད་རེད། ང་ཚོ་རྫོང་དཀར་ཆོས་སྡེ་འགྲོ་བ་ཡིན་ན། ཧི་མ་ལ་ཡའི་རི་རྒྱུད་དུ་སྐུ་ཞབས་ལེན་གར་འགྲོ་གི་ཡོད་རེད། ང་ཡང་ཉི་མ་ཐེངས་མ་གཅིག་འགྲོ་མྱོང་ཡོད། ང་ཡང་ཉི་མ་མེའོ་དང་དེ་པད་མ་མེའོ་ཞེས་འགྲོ་མྱོང་ཡོད། ག་ཁྲ་འགྲོ་གི་ཡོད་མ་རེད་ད། གཞིས་ཆགས་ཁག་ནས་བླུག་གི་ཡོད་མ་རེད། བོད་ནས་ཕེབས་མཁན་ཡོད་མ་རེད། དགོན་པ་གཏོང་ན་འགྲིག་གི་མ་རེད། སངས་རྒྱས་བསྟན་པ་འཛིན་དགོས། སངས་རྒྱས་བསྟན་པ་རྒྱུན་འཛིན་སྤེལ་གསུམ་དགེ་འདུན་གྱི་སྡེ་ལ་རག་ལས་དགོས་རེད། ད་ང་སེ་ར་བྱེས་ལ་བསྡད་རེད། སེ་ར་བྱེས་མཁས་སྙན་གྲྭ་ཚང་ཡིན་ན། སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་ཡིན་ན། ཤར་རྩེ་གྲྭ་ཚང་ཡིན་ན། དགའ་ལྡན་བྱང་རྩེ་ནོར་གླིང་གྲྭ་ཚང་ཡིན་ན། འབྲས་སྤུངས་བློ་གསལ་གླིང་མཁས་མང་བློ་གསལ་གླིང་གྲྭ་ཚང་ཡིན་ན། འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་ཡིན་ན། ད་རྒྱུད་སྡེ་དང་རྒྱུད་སྨད་ཚང་མ། ག་ཁྲ་ནས་ཧི་མ་ལ་ཡ་ལ་སྤུ་གུ་ལེན་གར་འགྲོ་མཁན་ནི་སུ་གང་ཡོད་མ་རེད། ད་ཧི་མ་ལ་ཡ་ནི་སུ་གོ་ཡ་ནི་ད་ག་འདྲ། ག་ཁྲ་ནས་འགྲོ་གི་ཡོད་མ་རེད། ད་སུ་གང་བྱེད། དགེ་འདུན་གྱི་སྡེ་ཕེབས་དགོས་ཀྱི་ཡོད་རེད་ཁྱེད་རང་། དེ་བྱས་ནས་ད་ལས་འུ་ཐུག་ནས་ལེན་གར་འགྲོ་གི་ཡོད་རེད་ཚང་མ། སྤེན་པ་ཚེ་རིང་ག་ལ་དང་དགའ་དྲགས་ནས་དགའ་པོ་ཞེ་པོ་འདུག་ལབ་ཀྱི་འདུག་ག་རེ་དགའ་བཤད་མི་འུ་ཐུག་ནས་འགྲོ་གི་ཡོད་མ་གཏོགས་དགའ་འགྲོ་གི་མ་རེད་བ་འདི་ཚོ་ཚང་མ། སྐད་ཆ་ཚོ་འགན་མ་འཁྱོལ་སྐད་ཆ་རེད་འདི་ཚོ་ཚང་མ། དེ་བྱས་ནས་ལབ་ཀྱི་འདུག་ད་ལྟའི་བཀའ་ཤག་དེ་དགེ་འདུན་གྱི་གྲྭ་པ་ལ་སྡང་པོ་ཞེ་པོ་འདུག་ཟེར། ད་ལྟའི་བཀའ་ཤག་དེ་གྲྭ་པ་ལ་སྡང་པོ་ཁམས་པ་ལ་སྡང་པོ་འདུག་སྤྱི་ཚོགས་ནང་ལ་མིང་སྤྱི་ཚོགས་ནང་ལ་གཟུགས་བརྙན་ཆགས་བསྡད་ཡོད་རེད་འདི་ཚང་མ། སྐད་ཆ་འདི་ཚོ་བཟོ་དགོས་རེད་འདི་ཚང་མ། ངས་དེ་རིང་དཔང་རྟགས་དང་བཅས་པ་བཤད། ད་གལ་སྲིད་དངོས་གནས་ལས་རྒྱུ་འབྲས་འཁོར་ན་འདི་ཚོ་ལ་འཁོར་དགོས་རེད་དེ། ད་ལྟའི་གི་དོན་གཅོད་དེ་ལ་ངོས་ལེན་མེད་ལབ་ནས་ཞུ་ཡ་ཡིན། མ་འོངས་པར་དེ་ལ། མཐོང་སོང་། དངོས་གྲུབ་ཚེ་རིང་ལགས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་རྗེས་ཨ་རིའི་དོན་གཅོད་བྱེད་ག་སླེབས་དུས་མི་དེ་ཚོ་སྐད་འབོད་སུ་རྒྱག་པ་རེད། དོན་གཅོད་ལ་ངོས་ལེན་མེད་ལབ་སྐུ་མདུན་མཇལ་ཁ་ཞུས་ནས་ཕེབས་ཡོད་རེད། ངོས་ལེན་མེད་ལབ་པ་རེད། གཟིགས་སོང་རྣམ་པ་ཚོ། ད་དེ་ལྟ་སྟེ། དོན་གཅོད་ཁང་ནང་ལོགས། མཐོང་སོང་། ལས་རྒྱུ་འབྲས་འཁོར་ན་ཚོ་འཁོར་བ་ད། དེ་སྐུ་ཚབ་དོན་གཅོད་ཁང་གི་ནང་ལོགས་ལ་འཛུལ་ནས་སྐད་རྒྱག་འགྲོ་གི་ཡོད་ད་རྣམ་པ་ཚོ། ཕྱི་ལོགས་ལ་སྐད་རྒྱག་ན་ཨོ་ཟེར་བ། ནང་ལོགས་ལ་འཛུལ་ནས་སྐད་རྒྱག་ག་འགྲོ། དེ་ཚང་མ་སྤེན་པ་ཚེ་རིང་རྒྱབ་སྐྱོར་རེད་ད། དེའི་སྐབས་སྤེན་པ་ཚེ་རིང་ཁོ་རང་ནང་ལོགས་ཡོད་རེད་ད། ཡིན་ན་དེ་ཚོ་ལ་སྤེན་པ་ཚེ་རིང་ཉི་མ་གཅིག་ཁྱེད་ཚོ་འདི་འདྲ་མ་བྱེད་ལས་རྒྱུ་འབྲས་འཁོར་གི་ལ་ཟེར། ལབ་མ་སོང་བ། བསམ་སྟངས་ངོ་ནས་བསམ་མ། འོ་དེ་འདྲ་རེད་རྣམ་པ་ཚོ་ར། ད་རིང་སྤྱི་ཚོགས་འཁྲུག་ཡས་ཀྱི་རྐྱེན། ད་འདོད་ཅིག་དེ་ཡོད་དེ་ཁྱེད་རང་སྟེ། ད་དེང་སང་ཁ་སང་ཉེ་ཆར་རང་རེད། ཁ་སང་ཉེ་ཆར་ད་དར་ནག་ཚོགས་པ་ཚོའི་དཔོན་པོ་མང་པོ་ཅིག་སྤྱི་འཐུས་ལྷན་ཁང་ངོ་རྒོལ་རྒྱག་ག་འགྲོ་སོང་། དེ་དུས་འགན་འཁྱེར་མཁན་གཙོ་བོ་ཅིག་སྐད་ཆ་ག་རེ་བཤད་ཡོད་རེད། གྲོས་ཚོགས་ཀྱི་སྐབས་ལ་ཁྲིམས་ཞིབ་ཁང་དེ་སླར་གསོ་བྱེད་ཐུབ་ཡས་ཀྱི་མི་མང་གི་འབོད་སྐུལ་ཞུས་པ་གཞིར་བཟུང་གིས་གནང་ནས་ཕེབས་པ་ཡིན་ན། ང་ཚོ་ཚང་མ་ལོ་བཀྲ་ཤིས་ལོ་ལེགས་རེད། ཞུ་ཡས་ཁ་ཁ་ཡོད་མ་རེད། མང་ཚོགས་ཡིན་པ་ནི་དེ་ནས་ཨ་ནི་ཁོ་ཤར་རྒྱག་སོ་སོ་སོའི་རང་ཡུལ་ཕྱོགས་སུ་ད་གང་ལྟར་ལོག་ཕེབས་ཀྱི་རེད། གལ་སྲིད་སྤྱི་ཟླ་9་པའི་གི་གྲོས་ཚོགས་ནང་ལོགས་ལ་ཁྲིམས་ཞིབ་པ་ཕེབས་ཐུབ་ཡས་ཀྱི་བསྐྱར་བཅོས་དེ་སྤྱི་འཐུས་ལྷན་ཚོགས་ཐོག་ནས་མ་གནང་བ་ཡིན་ན། ང་ཚོས་ཀྱི་མི་མང་གོམ་པ་གཉིས་པ་རྒྱབ་ཡས་ཀྱི་གྲ་སྒྲིག་ཨང་གསར་ཡིན། དེ་འདྲ་ཡིན་དེ་དུས་ཨ་ནི་ཞུ་འབོད་ཀྱི་ལས་འགུལ་དེ་གནས་སྟངས་ཁ་ཕྱོགས་ག་འདྲ་ཅིག་ལ་འགྱུར་གྱི་ཡོད་མེད། རེད་བ། གོམ་པ་གཉིས་པ་དེ་ག་འདྲས་རྒྱག་གི་ཡོད་མེད་དེ་སྐབས་དང་དུས་ལ་རྣམ་པ་ཚོས་མཁྱེན་གྱི་རེད། ད་དེ་འདྲའི་གི་གོམ་པ་གཉིས་པ་རྒྱག་མ་དགོས་ཡ་གི་སྤྱི་འཐུས་ལྷན་ཚོགས། དེ་མི་དེ་ཧུན་སུར་གཞིས་ཆགས་རེད། ང་ཚོ་གཞིས་ཆགས་གཅིག་པ་རེད། ད་ལྟ་ཀ་ལི་ཧྥོར་ནི་ཡ་ལ་བསྡད་གོ་ཁ་སང་སྐུ་ངོ་སྲིད་ཟུར་གཏམ་བཤད་གནང་ས་ཞིག་འདུག་ཀ་ལི་འོན་ཏེ་ལུང་པ་དེ་ལ་ཡོད་རེད་དེ་ཚོ། སྤེན་པ་ཚེ་རིང་རྒྱབ་སྐྱོར་ཡོད་ན་མེད་ན་རེད། ད་དེ་ཡང་ཁྱེད་རང་ད་གོང་ང་དོན་གཅོད་དང་ཁོང་ཚོ་འཆམ་པོ་ཞུ་བར་ཚང་མ་གྲོང་སྡེ་གཅིག་ཡིན་གཅིག་རེད་དེ་ཚོ། ག་ལ་ཡོད་ད། སྤྱི་འཐུས་ལྷན་ཚོགས་གཏོར་གྱིན་གྱིན་ཞེས་བར་ད་གོམ་པ་གཉིས་པ་རྒྱབ་ཀྱིན་ལ་ནི། ད་དེ་ཚོར་སྤེན་པ་ཚེ་རིང་ལས་རྒྱུ་འབྲས་འཁོར་གྱི་རེད་ལ་ཉི་མ་གཅིག་ལབ་མྱོང་ཡོད་ན། དེ་བྱས་ན་སང་ཉིན་གནངས་ཉིན་ད་ཨ་རིར་འགྲོ་རེད་ཁྱེད་རང་དེ་ཚོ་མཉམ་དུ་པར་ཁྱེད་རང་མཐོང་གི་རེད་ཁྱེད་རང་ཚོ་ཟེར་ཡ་དེ་འདྲ། སོང་ཙང་། ད་ལན་སྤེན་པ་ཚེ་རིང་གིས་ད་ཅིག་གི་ཅིག་ག་རེ་ལས་རྒྱུ་འབྲས་ལས་ཞིག་ཏུ་འདི་ག་རེ་མཐའ་གཅིག་ཏུ་མཐའ་གཅིག་ཏུ་ག་རེ། ཁ་གཏད་ཚོགས་པ་མེད་པ་བཟོ་ཡས་ཀྱི་འཆར་གཞི་ཅིག་རེད་ད། དེ་ང་ཚོ་ཧ་གོ་དགོས་ད། བཙན་བྱོལ་སྤྱི་ཚོགས་ནང་གི་དམངས་གཙོ་ནང་ལ་ཁ་གཏད་ཚོགས་པ་མེད་པ་བཟོ་ཡས་འཆར་གཞི་ཅིག་རེད། བཙན་བྱོལ་སྤྱི་ཚོགས་ནང་གི་ཁོ་རང་དང་བསམ་ཚུལ་མ་མཐུན་པ་ལྟ་བ་མ་མཐུན་པ་དང་། གཞུང་ལ་སྐྱོན་བརྗོད་བྱེད་མཁན་དེ་ཚོ་མེད་པ་བཟོ་ཡས་རྩ་མེད་བཟོ་ཡས་ཀྱི་ད་ཁོ་བསམ་བློ་ངན་པ་ཞིག་ཁོ་ལ་ཡོད་རེད་ད། ཡིན་ན་ཁོ་རང་ད་མཐའ་མ་དེ་ལ་ལས་རྒྱུ་འབྲས་ཕར་ཁག་དཀྲིས་བཞག་སོང་། ཡག་པོ་མི་འདུག་ར་བསམ་མི་འགྱུར་ར། ད་མི་འདི་གས་དེ། སང་ཉིན་རྡ་རམ་ས་ལ་སྐུ་མདུན་མདུན་ལ་འཚང་ཁ་རྒྱག་ནས་མཇལ་ཁ་ཞུ་བར་འགྲོ་དགོས་རྣམ་པ་ཚོ་གཟིགས་ཡག་དེ་ཚོ་ཚང་མ། ངོ་ཚ་ཡ་མི་འདུག་བ་ཚོ། ར་དེ་ཚོ་བསམ་ན་གལ་ཆེན་པོ་རེད། ད་ང་ཚོས་རྒྱ་ཆེ་མང་ཚོགས་ཀྱི་ངས་མཁྱེན་རྟོགས་ཡོང་ཆེད་དུ་ཞུ་གི་ཡོད་མ་གཏོགས་གཞན་གཞན་པ་སུ་གང་ཞུ་གི་མེད་ད། རྣམ་པ་ཚང་མས་ད་ངེད་ཀྱི་སྐད་ཆ་བཤད་ཡས་ཚོ་དཔང་རྟགས་དང་སྦྲགས་བྱས་རྣམ་པ་ཚོར་ངས་སྤྱན་འབུལ་ཞུས་བཞག་ཡོད་རེད། ཁྱེད་རང་ཚོ་གཟིགས། སོ་སོས་བརྟག་དཔྱད་བྱེད་རོགས། སྐད་ཆ་དེ་འདྲ་ཅིག་བཤད་ཤག་སྔོན་མ་དེ་འདྲ་ཅིག་བཤད་ཤག་དེ་འདྲ་དེ་འདྲ་རེད་ཤག་དེ་འདྲ་དེ་འདྲ་རེད་ཤག་ནི། མཐའ་མ་སོ་སོས་ཐག་བཅད་ང་འདི་རེད་འདི་མ་རེད་ཁྱེད་ལབ་ཡ་མེད་རོགས། ཁྱེད་རང་ཚོ་ལ་བཀའ་བཀྱོན་བཏང་ཡ་མེད། གལ་ཆེ་ན་བརྟག་དཔྱད་ཡག་པོ་གནང་རོགས་གནང་། ཨ་ནི་ཆབ་སྲིད་ལབ་ཡ་དེ་འཁོར་བ་ཇི་སྲིད་མ་རྫོགས་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ་ཆབ་སྲིད་བསྡད་ཀྱི་རེད། ཆབ་སྲིད་ལབ་ཡ་དེ་རྒྱལ་ཁབ་ག་བ་ཡིན་ན་ཡོད་རེད་དེ། ཡིན་ནའི་ཆབ་སྲིད་ནང་ལོགས་ལ་ཡ་མཚམས་ཅིག་དགོས་ཀྱི་རེད། ངས་འདི་བསམ་གོ་ག་དུས་ཡིན་ནའི་རེད་བ། ཆབ་སྲིད་ཡིན་ལབ་བྱས། ང་སྤེན་པ་ཚེ་རིང་དགའ་གི་མེད་ལབ་བྱས་སྤེན་པ་ཚེ་རིང་གི་སྐྱེ་དམན་དང་སྤུ་གུ་ཚང་མ་སྡུག་ཅག་ལབ་ཡ། ཕྲུ་གུ་ཤི་བ་ཞིག་སྐྱེ་དམན་ཤི་བ་ཞིག་དེ་འདྲའི་རྩ་བ་ཉིད་ནས་ང་ཚོ་ལབ་ན་འགྲིག་གི་མ་རེད། རེད་བ། ཁ་གཏད་ཚོགས་པ་ཡིན་པ་ཡིན་ན་རེད། ང་ཚོ་པར་ལ་ས་ཆ་ཅིག་དགོས་ཀྱི་ཡོད་རེད། ཉི་མ་ཅིག་ཐུག་པའི་སྐབས་སུ་ཡིན་པ་ན་བཀྲ་ཤིས་བདེ་ལེགས་གསོལ་ཇ་མཆོད་ག་ཕེབས་ལབ་དུས་ག་འགྲོ་ཆོག་ཆོག་ཅིག་དེ་ག་ཟེར་གྱི་ང་ཚོ་ས་ཆ་ཅིག་དགོས་ཀྱི་ཡོད་རེད། ད་དེ་མ་གཏོགས་ཉི་མ་ཅིག་ཐུག་ཡོང་དུས་ག་ལ་གཅིག་མགོ་ལ་དེ་གཅིག་རྐུབ་ལ་དེ་གཅིག་ཁ་ཡར་གཅིག་ཁ་མར་དེ་འདྲའི་གི་ས་ཆ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད་བ། སྤེན་པ་ཚེ་རིང་ཁོ་རང་ནས་བསམ་བཏང་དགོས་ར། ཁོ་རང་སྲིད་སྐྱོང་རྐུབ་བཀྱག་སླེབས་ཚར་བའི་རྗེས་ལ་ཁོ་རང་དགའ་མཁན་ཡིན་ན་རེད། མ་དགའ་མཁན་ཡིན་ན་རེད། མཉམ་དུ་འཕྲད་འབད་བརྩོན་བྱེད་དགོས་ར་མ་གཏོགས། ཁོ་རང་ལ་དགའ་མཁན་གཅིག་གིས་ག་རེ་བྱེད་ན་ཡང་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་ན་ཡང་སྣང་མེད། རེད་བ། འདི་དྲི་བ་བཏང་བ་ནི་དྲི་བ་བཏང་མཁན་ལ་སྐྱོན་བརྗོད་འདྲ་བོ་བྱེད། བྱས་ཙང་ཉི་མ་དེ་ལ་ང་ཚོ་དེ་ལ་ངའང་ཁྱེད་རང་ནོར་བཟང་ཅིག་དྲི་བ་བཏང་དུས་ག་ལ་དྲི་བ་བཏང་མཁན་དེ་ཁོ་ཚོ་མ་མཐོང་མ་སོང་། ད་འདི་ཚུར་དེ་འདྲ་ལབ་ཀྱི་འདུག་ཨ་ནི། དངོས་གནས་དྲི་བ་བཏང་མི་དགོས་པའི་ཐོག་ནས་དང་བླངས་ཀྱི་ཐོག་ནས་བྱེད་དགོས་ར། སྐུ་མདུན་ལ་ཁ་བཏང་མཁན་ད་ག་བ་ག་བ་ཕར་དེད་ཤག་བཏང་བྱས། མི་དེ་རྩ་མེད་དུ་བཏང་དགོས་ཡོད་མ་ན་གང་ལྟར་ཁྲིམས་ལ་གཏུགས་བྱས། མི་དེ་གིས་ང་ཚོའི་ཆོས་དད་རང་དབང་ལ་ཡང་དོ་ཕོག་བཏང་གི་འདུག་ཟེར་རོ། གོང་ས་མཆོག་ང་ཚོའི་གི་བླ་མ་བརྩི་གི་ཡོད་རེད། ང་ཚོའི་བླ་མ་ལ་དེ་འདྲ་བྱས་ན་འདི་ཆོས་དད་རང་དབང་གི་ཐོག་ནས་དེ་ཁྲིམས་ལ་འགལ་འགྲོ་གི་འདུག་ཟེར། དེ་ལ་ཕེབས་པའི་ང་ཚོ་ཉེས་པ་ཞིག་བཏང་ཡིན་མ་ཡིན་ན་ཡང་མི་དེ་བསད་གཏུབ་བཙོན་ཁང་ནང་བཅུག་རྒྱལ་ཁབ་ནས་ཕུད་དེ་འདྲ་བྱེད་རུང་གི་མ་རེད། ད་དངོས་གནས་བྱེད་རུང་གི་མ་རེད། དེ་རྒྱལ་ཁབ་ཁོ་རང་ཚོ་ལྟ་གི་མ་རེད། ང་ཚོ་བྱེད་ཐབས་གང་ཡོད་མ་ཡིན་ན་ང་ཚོ་བྱེད་ཡ་ག་རེ་ཡོད་ལབ་ན། དཔེར་ན་ང་ཚོ་བཅོམ་ལྡན་འདས་ལ་མི་གཅིག་གིས་འདྲ་མི་འདྲ་བྱས་པ་ཡིན་ན་བཅོམ་ལྡན་འདས་ང་ཚོ་ནང་པའི་སྟོན་པ་རེད། ནང་པའི་སྟོན་པ་ཡིན་ད་འདི་བྱེད་རུང་གི་མ་རེད་ཟེར་ཞིག་རྒྱ་གར་ནང་ད་ག་རེ་དང་རམ་ལ་འདྲ་མི་འདྲ་བྱས་པ་ཡིན་ན་མི་ཁྲིམས་ཁང་གིས་ཅིག་Religious Act འདྲ་བོ་དེ་འདྲའི་ལག་ལེན་བསྟར་བྱས་གང་ལྟར་མི་དེ་ལ་པེ་ཤག་རྒྱག་བཙོན་ཁང་ཟླ་བ་གཅིག་གཉིས་བཅུག་དེ་འདྲ་བྱེད་ཀྱི་འདུག་ད་ག་ནང་བཞིན་ང་ཚོ་རྒྱལ་བ་རིན་པོ་ཆེ་ང་ཚོ་གི་དད་པ་བྱེད་ཀྱི་ཡོད་དེ་རྒྱལ་བ་རིན་པོ་ཆེ་དེ་འདྲའི་པད་ནོར་རིན་པོ་ཆེ་ཡིན་ན་ས་སྐྱ་གོང་མ་རིན་པོ་ཆེ་ཡིན་ན་སུ་ཡིན་པ་ཡིན་ན་དེ་ང་རང་ཚོ་གི་ཁྲིམས་ཁང་ཅིག་ལ་གཏུགས་བྱས་ཕ། ཅིག་ང་ཚོའི་གི་སྤྱི་ཚོགས་ནང་ལ་ཡ་དེ་ང་ཚོའི་གི་བླ་མ་ཡིན་དུས་ང་ཚོའི་བླ་མ་དེ་འདྲ་བྱས་ཏེ་ཁྱེད་རང་ཆོས་དད་ཀྱི་རང་མོས་དང་འགལ་འགྲོ་གི་རེད་ཟེར་བྱས་ཁྲིམས་ལ་གཏུགས་ན་ཏག་ཏག་བསྡད་ཀྱི་ཡོད་རེད་མ་གཏོགས་ཡང་དེ་བསད་པའི་གཏུགས་ཤི་བ་ཤོར་དེ་འདྲ་ལབ་ན་ཏག་ཏག་བསྡད་ཀྱི་མ་རེད། འདི་དེ་རིང་ངས་རྣམ་པ་ཚོ་ལ་ད་མདུན་ལ་སླེབས་བྱས་དེའི་སྐད་ཆ་དེ་རྣམ་པ་ཚོ་མདུན་ལ་ཅིག་ཕྱི་གསལ་ནང་གསལ་འདྲ་བོ་ཅིག་བཟོས་ན་བསམ་སོང་ར། ཨ་ནི་ང་ཚོ་ཧ་གོ་དགོས་ཅིག་དེ་ག་རེ་ཡོད་ལབ་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ད་འཛམ་བུ་གླིང་ག་བ་ཡིན་པ་ཡིན་ན་རེད། འཛམ་བུ་གླིང་ཚང་མའི་ནང་ལ་སྨྲ་བརྗོད་རང་དབང་ལ་ཡོད་རེད། དེ་སྨྲ་བརྗོད་རང་དབང་དེ་འཛམ་བུ་གླིང་ག་བ་ཡིན་པ་ཡིན་ན་རེད། གང་ཟག་གིས་སྤྲད་བཞག་པ་སུ་གང་མ་རེད། ད་དེ་ཚང་མ་ཁྲིམས་ཀྱིས་སྤྲད་དགོས་རེད་ད། ཁེ་ན་ཌ་ནང་ལ་སྨྲ་བརྗོད་རང་དབང་དེ་ཁེ་ན་ཌ་ཁྲིམས་ཀྱིས་སྤྲད་ཡོད་རེད། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་སྨྲ་བརྗོད་རང་དབང་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱིས་སྤྲད་ཡོད་རེད་མ་གཏོགས་དེ་སྤེན་པ་ཚེ་རིང་མ་རེད། བློ་བཟང་སེང་གེ་མ་རེད། ཟམ་གདོང་རིན་པོ་ཆེ་སུ་གང་གིས་སྤྲད་ཡོད་མ་རེད། ད་དེ་སུ་གང་གིས་ཡུལ་བཤད་མཁན་ཡོད་མ་རེད། ང་ཚོ་ཡིན་ན་སོ་སོའི་སེམས་པ་ནང་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱིས་སྤྲད་སོང་བསམ་བསྡད་ཡོད་རེད་མ་གཏོགས་ཟམ་གདོང་རིན་པོ་ཆེས་སྤྲད་སོང་བསམ་བསམ་འགྲོ། བློ་བཟང་སེང་གེས་སྤྲད་སོང་བསམ་བསམ་འགྲོ། སྤེན་པ་ཚེ་རིང་གིས་སྤྲད་སོང་བསམ་བསམ་རྩ་བ་ཡིན་བསམ་རྒྱུ་ཡོད་མ་རེད། དེ་བསམ་དུས་ག་ལ་ཨ་ནི་སོ་སོ་སོ་ལམ་ཁ་འགག་འགྲོ་བ་རེད་ད། མིན་པ་ཅིག་ལ་སྤྲད་སོང་བསམ་ན་སོ་སོ་སོ་འདིའི་བར་ལ་འཛུལ་ཨ་ནི་ཕ་གི་དེ་ལབ་ཙེ་ཉན་དགོས་ཐུག་གི་འདུག་དེ་དང་པོ་ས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 ོ་བཟོས་དགོས་ད། སོ་སོ་སོ་བཙོན་ཁང་བཅུག་དགོས་ད། འདི་ཡང་རྣམ་པ་ཚོ་གིས་དགོངས་པ་ཅིག་བཞེས་དགོས་རེད་བསམ་གྱི་འདུག་ར། དེ་གཅིག་བྱས། ད་དེ་ནས་ད་འདི་ངས་བི་ཌིའོ་ཁ་ཤས་ཤིག་ད་འདི་བི་ཌིའོ་ཁ་ཤས་ཤིག་ངས། ཁོང་ག་རེ་བཤད་པ་ཡིན། ད་ཁོ་རང་གིས་འོས་བསྡུ་གི་སྔོན་ལ་སྐད་ཆ་ག་རེ་བཤད་ཡོད་ལབ་ན། འཛུགས་ཀྱི་དེའི་ནང་ལོགས་ལ་ཡང་ང་ཚོའི་མི་མང་གི་དོགས་པ་ཡིན་ནའི་རེད། དྲི་བ་ཡིན་ནའི་རེད། རྣམ་རྟོག་ཡིན་ནའི་རེད། ག་རེ་ཡིན་ན་དེ་ཚོ་བཏང་ས་གི་ང་ཚོ་སྡིངས་ཆ་ཞིག་བསྐྲུན་གྱི་ཡིན། པི་ལེཊ་ཕོམ་ཞིག་བཟོ་གི་ཡིན། འདི་བསྐྲུན་པའི་ཐོག་ནས་མང་ཚོགས་ཀྱི་དོགས་པ་རྣམ་རྟོག་ག་རེ་ཡོད་པ་ཡིན་ནའི་དྲི་བ་ག་རེ་ཡོད་པ་ཡིན་ནའི་འདི་གའི་ཆ་ཚང་བདུན་ཕྲག་རེ་རེ་ནང་ལ་དབྱིན་ཇིའི་སྐད་དང་བོད་སྐད་གཉིས་ཀྱི་ཐོག་ནས་ང་ཚོ་གསལ་བཤད་བྱེད་ཀྱི་ཡིན། དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་སེམས་པ་ལ་བྱེད་ཀྱི་ཡོད་མ་རེད། དེ་སྤེན་པ་ཚེ་རིང་གིས་འོས་བསྡུ་སྐོར་ཞིག་ག་ལ་ལབ་ན། ཁོ་རང་སྲིད་སྐྱོང་སླེབས་ཟེར་ན་མང་ཚོགས་ཀྱིས་དྲི་བ་བཏང་ས་གི་སྡིངས་ཆ་ཅིག་བཟོ་གི་ཡིན་ལབ་ཡོད་ད། ཁོ་རང་ནས་བཤད་ཀྱི་འདུག་བདུན་ཕྲག་རེ་རེ་ནང་ལ་མར་ལན་རྒྱག་གི་ཡིན་ལབ་པ་རེད། ད་སླེབས་ནས་ལོ་3་འགྲོ་གི་རེད་ད། ད་དེ་འདྲ་བཞི་པ་སླེབས་ས་སོ་སང་ཉིན་སྤྱི་ཟླ་5་པ་ནང་ལ་ལོ་3་འགྲོ་གི་རེད་ད་རྣམ་པ་ཚོ། ད་འདོད་དྲི་བ་བཏང་ས་སྡིངས་ཆ་འདུག་བཟོ་དགོས་རེད་མི་འདུག་ད། ད་ག་བ། རེད་བ། དེ་ཚོ་ཁོ་རང་ཁས་ལེན་སོང་། མང་ཚོགས་ཀྱི་དྲི་བ་བཏང་ས་སྡིངས་ཆ་བཟོ་གི་ཡིན། ཨ་ནི་མང་ཚོགས་ཀྱི་དྲི་བ་ག་རེ་ཡོད་པ་ནི་བདུན་ཕྲག་རེ་རེ་ནང་ལ་དབྱིན་ཇི་དང་བོད་ཡིག་ཐོག་ལན་རྒྱབ་ཀྱི་ཡིན། དེ་ཉན་ད་དེ། འཛུགས་ཀྱི་དེའི་ནང་ལོགས་ལ་ཡང་ང་ཚོའི་མི་མང་གི་དོགས་པ་ཡིན་ནའི་རེད། དྲི་བ་ཡིན་ནའི་རེད། རྣམ་རྟོག་ཡིན་ནའི་རེད། ག་རེ་ཡིན་ན་དེ་ཚོ་བཏང་ས་གི་ང་ཚོ་སྡིངས་ཆ་ཞིག་བསྐྲུན་གྱི་ཡིན། པི་ལེཊ་ཕོམ་ཞིག་བཟོ་གི་ཡིན། འདི་བསྐྲུན་པའི་ཐོག་ནས་མང་ཚོགས་ཀྱི་དོགས་པ་རྣམ་རྟོག་ག་རེ་ཡོད་པ་ཡིན་ནའི་དྲི་བ་ག་རེ་ཡོད་པ་ཡིན་ནའི་འདི་གའི་ཆ་ཚང་བདུན་ཕྲག་རེ་རེ་ནང་ལ་དབྱིན་ཇིའི་སྐད་དང་བོད་སྐད་གཉིས་ཀྱི་ཐོག་ནས་ང་ཚོ་གསལ་བཤད་བྱེད་ཀྱི་ཡིན། དོ། འདི་ངས་བཟོ་ཡོད་མ་རེད་ད། ཁོ་རང་རང་བཤད་རྒྱུ་ད་ལོ་གསུམ་འགྲོ་གི་ཡོད་རེད། ད་ད་ལྟ་སྡོད། ད་འདི་བཟོའི་ཐོབ་ཐང་ནས་ཡོད་རེད། པེ་ཤག་ནི་ཁོ་རང་ཡོད་རེད། ད་མེད་ན་ཁག་མེད། ཡོད་ནི་ཡོད་རེད། འདི་ཡོད་སོང་ན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྒོ་རྒྱག་འགྲོ་གི་འདུག་བ། ཤེས་རིག་པ་ཁ་རེ་དེ་ཉི་མ་ཁ་རེ་དེ་མང་པོ་ཞིག་སྒོ་བརྒྱབ་སོང་། ཁོ་རང་སྒོ་ཡས་ནི་མི་ཚང་མ་བཙུགས་གི་འདུག་ཨ་ནི་བཀའ་ཤག་གི་དྲུང་ཆེ་ལ་ཡ་དེ་ནི་ཉི་མ་ཡོད་ཁོ་རང་མ་རེད། སོ་སོ་བློ་བཟང་སེང་གེ་སྐབས་སུ་བཀའ་ཤག་གི་དྲུང་ཆེ་ལ་ཆབ་སྲིད་ཀྱི་དྲུང་ཆེ་ལ་ཡ་དེ་ནི་ཡོད་ཁོ་རང་མ་རེད། ཁོ་རང་ཡང་སླེབས་པ་དང་མེད་ས་ཅིག་ལ་ཁྲིམས་དྲུང་བཀྲ་ཤིས་རྒྱལ་མཚན་བཙུགས་སོང་། ད་ནི་ནིའུ་ཡོག་ནང་ག་རེ་ཀུན་དགའ་བཀྲ་ཤིས་བོད་རིགས་འབྲེལ་མཐུད་པ་བསྐོས་སོང་། ཉི་མ་རྐུབ་བཀྱག་དེ་འདྲ་ཡོད་ཁོ་རང་མ་རེད། ཁོ་རང་དགོས་དུས་ཁོ་རང་གིས་བཙུགས་སོང་། ད་དེ་འདྲ་ཚོང་པ་དེ་ཚོ་ལ་ཡང་ཅིག་སྐུ་ཚབ་ཅིག་བཙུགས་ཡོད་དེ་ཚོ་ཡོད་ཁོ་རང་མ་རེད། ཡིན་ན་བཙུགས་ཡོད་ད། ཁོ་རང་ལ་དགོས་ཡ་ཚང་མ་བཙུགས་ཡོད་ད། ད་ཡིན་ན་འདི་ཚོ་ད་དུང་བཙུགས་མི་འདུག་ག་རེ་བྱས་ནས་བཙུགས་ཡོད་མ་རེད། དེ་ཚོ་ང་ཚོ་ལ་སྐྱག་རྫུན་རེད་མ་རེད། མང་ཚོགས་ལ་མགོ་སྐོར་རེད་མ་རེད། དེ་བསམ་གནང་འོ་ལ། ད་དེ་འདྲའི་དྲི་བ་བཏང་ན་ད་དུང་ང་ཚོ་ལ་ནི་ཉེན་བརྡ་འདྲ་དང་ཝར་ནིང་འདྲ་བོ་འདྲ། ང་ཚོ་ལ་ལས་རྒྱུ་འབྲས་འཁོར་གྱི་ལབ་ན་ཨ་ནི་ལས་རྒྱུ་འབྲས་འཁོར་རོགས་བྱེད་ལབ་ཡ་རེད་བ། ལས་རྒྱུ་འབྲས་ཁོ་རང་སྐྱབས་བྱེད་རེད་བ། ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་རེད་བ། བཅོམ་ལྡན་འདས་མ་རེད། སྤྱོད་འཇུག་ཡིན་པས། ལས་ཚུལ་བསམ་གྱིས་མི་ཁྱབ་པ། ཐམས་ཅད་མཁྱེན་པ་ཁོ་ནས་མཁྱེན་ཟེར་ལབ་ནས་གསུངས་རེད། ད་འདྲའི་ཁ་ལ་ལས་ཀྱི་རྣམ་པ་མེད་པ། ས་ལ་མ་སྨིན། ཆུ་ལ་མ་སྨིན། ཟིན་པའི་ཕུང་པོ་འབའ་ཞིག་ལ་སྨིན་པ་ཡིན་ནོ་ཟེར་མ་རེད། དབུ་མ་དགོངས་པ་རབ་གསལ་གྱི་བདག་འགོག་ག་དེ་བ་དེ་ལུང་དེ་དྲངས་ཡོད་རེད། ཨ་ལས་འདི་རེད་ཁ་སང་། བདག་གི་འདི་རེད། བདག་ཁས་ལེན་མཁན་འདི་ཡ་ཧ་བ་ཅིག་ད་རྩ་དེ་བ་ཅིག་ཡོད་སོང་ཟེར། ཅི་འདི་རེད་ཁ་སང་། ཁ་ཅིག་དེ་ཉིད་གཞི་མེད་ལ་སོགས་བརྗོད་མེད་གང་ཟག་རྫས་ཡོད་དེ་ཟེར། དེ་ནི་མ་ད་ཚིག་འདི་དྲན་པ་ཞིག་དབུ་མ་འཇུག་པ་མ་བ་དང་ཞོ་བདག་འགོག་སྐབས་སུ་གང་ད་བདག་མང་པོ་ཁས་ལེན་མཁན་འདི་ནི་འདི་ག་ཅིག་མདོ་འདི་དྲངས་ཡོད་བསམ་གང་ད་མ་འདར། དེ་འདྲ་རེད་རྣམ་པ་ཚོ། ད་དེ་འདྲའི་འགྲོ་བཞིན་དེ་རིང་ངས་རྣམ་པ་ཚོ་ལ་ད་གོ་རྟོགས་སྤེལ་གྱི་ཆེད་དུ་རྣམ་པ་ཚོ་ཉིད་ལ་བཀའ་མོལ་ཞུས་བཞག་ཡོད་ཅེས་ཞུ་ཡས། དེ་ནས་ད་ཐ་མ་ད་ཁ་སང་སྐུ་ཞབས་ཡིན་ན་མི་གཅིག་ང་ལ་འབྲེལ་བ་བྱས་བྱས་ད་གང་ལྟར་བོད་ནང་ཕེབས་མཁན་ཚོ་ཨ་ནི་སོ་སོ་ཁ་པར་དེ་ཚོ་གཙང་མ་བཟོས་ནས་ཕེབས་རོགས་བྱེད་ཅེས་ལབ་རོགས་བྱེད་གསུང་གི་འདུག་ར། དེ་ཚོ་ངས་ཐད་གཏོང་འདི་བརྒྱུད་རྣམ་པ་ཚོ་ཡང་བོད་ནས་བོད་ལ་ཕེབས་མཁན་དེ་འདྲ་ཡོད་ན། ར། སོ་སོ་ཁ་པར་དེ་གཙང་མ་གཙང་རྐྱང་བཟོས་ནས་ཕེབས་ན་མ་གཏོགས། ཁ་པར་ནང་ལ་བོད་རྒྱལ་དར་དང་རྒྱལ་བ་རིན་པོ་ཆེ་སྐུ་པར་འདྲ་བོ་དེ་ནི་ཡོད་པ་ཡིན་ན་ཨ་ནི་ཡང་སྡུག་པོ་བཏང་གི་ཡོད་ས་ར་རྒྱ་མི་གིས། ད་སྤྱིར་བཏང་ཡང་རྒྱ་མི་ལ་ཅིག་བྱས་ཁ་སང་རླུང་འཕྲིན་ནང་ལ་བཤད་ཀྱི་འདུག་སྦེལ་ཇམ་གྱི་མི་སེར་བོད་པ་ཅིག་ཕ་གིར་འགྲོ་བྱས་ཨ་ནི་ཁོ་ཚུར་ལོག་བཏང་བའི་གནས་ཚུལ་དེ་འདྲ་འདུག་དེ་འདྲ་ཡིན་ན་རྣམ་པ་ཚོ་བོད་ལ་ཕེབས་མཁན་སུ་ཡིན་པ་ཡིན་ན་བྱུང་ན་སོ་སོ་ཁ་པར་གསར་པ་ཞིག་ཉོས་ནས་འཁྱེར་འགྲོ་ན་འགྲིག་གི་འདུག་དེང་སང་རྒྱ་གར་འགྲོ་ལྡི་ལི་དུ་ཁ་པར་ག་ཚོད་དགོས་ཀྱི་ཡོད་ཁེ་བོ་ཁེ་བོ་དེ། ཁ་པར་ཅིག་འཁྱེར་ཨ་ནི། ཁ་པར་དེ་འཁྱེར་ཁ་པར་དེ་ནང་ལ་ཨ་ནི་ཁ་པར་གསར་པ་གསར་རྐྱང་ཡིན་དུས་ཁོ་དེ་ནང་སྐུ་མདུན་སྐུ་པར་དང་བོད་ཀྱི་རྒྱལ་དར་དེ་འདྲ་འཁྱེར་ཡོད་མ་རེད་བ། ཨ་ནི་གང་ལྟར་མ་ན་ད་བོད་ཀྱི་རྒྱལ་དར་དང་སྐུ་མདུན་སྐུ་པར་ཁྱོན་ནས་མེད་རྒྱུ་གི་ད་ཁ་པར་དེ་འདྲ་འཁྱེར་བྱས་ཨ་ནི་བོད་ལ་ཕེབས་པ་ཡིན་ན་ཏོག་ཙམ་སྟབས་བདེ་ཡོད་ས་རེད། སོང་ཙང་ཁ་སང་ང་ཟུར་ལ་མི་གཅིག་གིས་ད་ལྟ་ཕལ་ཆེར་སྒང་ཏོག་སྡེ་བ་ཞུ་མཁན་སྐུ་ཞབས་ཡིན་ན་སྐད་དེ་ད་ནི་སྐུ་ཞབས་འདྲ་བོ་ཞིག་ཁོ་རང་གིས་དེ་འདྲ་གསུངས་གི་འདུག་བསྟན་འཛིན་ལགས་ད་ཁྱེད་རང་ངོ་དེབ་ལྟ་མཁན་མང་པོ་ཡོད་པ་སོང་ཙང་ཁྱབ་བསྒྲགས་བཏང་བྱས་ན་ཕན་གྱི་རེད་སོང་ཙང་ངས་འདི་རྣམ་པ་ཚོ་ལ་ཁྱབ་བསྒྲགས་བཏང་གི་ཁྱབ་བསྒྲགས་ཞུ་གི་ཡོད། འོ་དེ་འདྲ་ཡིན། ཨ་ནི་ཚེ་བརྟན་ཆོས་སྒྲོན་ད་རྣམ་པ་ཚོ་དྲི་བ་ཡོད་པ་ཡིན་ན་ཨ་ནི་འདི་གང་དྲི་བ་བཏང་ཞིག་ད་ངས་དྲི་བ་ཁ་ཤས་ཅིག་ལ་ལན་ཕུལ་ཆོག་ཅེས་ཞུ་ཡས་བཞིན་པ། བསྟན་འཛིན་རྣམ་རྒྱལ་བཀྲ་ཤིས་བདེ་ལེགས། རྣམ་རྒྱལ་དིང་རི་བོད་རང་བཙན་རྒྱལ་ལ་ཐུགས་རྗེ་གནང་།